བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་བཀོད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་གང་ཡང་ཐོབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་བཀོད་པར། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་ཐོབ་པར་ཤོག། འོ་ད་དེ་རིང་ལམ་གཙོ་རྣམ་གསུམ་གྱི་རྩ་བའི་དོན་ལ་གོང་དུ་ཞུ་བ་རེད། ད་རིང་ང་ཚོ་ཞུས་ཚར་བ་དེ། མཛད་པ་པོའི་ཆེ་བ་དེ་དང་ཨ་ནི་འདི་རེད་བ། མཚན་བྱང་ལམ་གྱི་གཙོ་བོ་རྣམ་པ་གསུམ་ནང་ནས་ལམ་དང་གཙོ་བོ་དང་རྣམ་པ་གསུམ་གྱི་འགྲེལ་བཤད་དེ་ཕྱིན་པ་རེད་བ། ད་དེ་རིང་འདི་མཆོད་བརྗོད་ནང་འགྲེལ་བཤད་རྒྱག་གི་རེད། ད་མཆོད་བརྗོད་འདི་ལ་ཡ་དང་པོ་འདི་ལ་ཡ་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། ད་འདི་སྔོན་ལ་ཡ་ང་རང་ཚོ་འདི་ཞུས་ན་ཅིག་ཁོ་ཚིག་འགྲེལ་འདི་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ལབ་འདི་ནང་ནས་ཚིག་རེ་རེ་ཚུར་བསྡུས་བྱས། རྗེ་བཙུན་ལབ་ན་ག་རེ་ལབ་ཀྱི་རེད། བླ་མ་ལབ་ན་ག་རེ་ལབ་ཀྱི་རེད། ཨ་ནི་ཕྱག་འཚལ་ལབ་ན་ག་རེ་ལབ་ཀྱི་རེད། འོ་ད་དེ་གའི་ཚུར་བསྡུས་བྱས། ཅིག་ཞུས་ན་དྲན་སོང་། བྱས་ཙང་ཡང་ཁ་ཤས་ཡང་མཁྱེན་ཚར་མཁན་ཡོད་ན། ཅིག་ཚིག་འདི་ཚོ་མཁྱེན་མཁན་ཡོད་ན་ནི་འཐོལ་པ་ཆགས་ཀྱི་རེད། ཡིན་ནའི་ད་ངས་འདི་བསམ་བློ་གཙོ་བོ་བཏང་ས་འདི་སྤྱི་ཡོངས་ཀྱི་ཐོག་ནས་བསམ་བཏང་གི་ཡོད། བྱས་ན་འདི་ཚིག་འདི་ཞུས་ཡིན། ཨ་ནི་ཡང་ཁྱེད་རང་ཚོ་མཁྱེན་མཁན་ཡོད་ན་དེ་ཞུ་ཚོད་གནང་བྱས། འོ་དེ་བྱས། ད་གང་ལྟར་ང་རང་ཚོ་ལམ་གཙོ་རྣམ་གསུམ་སློབ་ཁྲིད་བྱེད་ཀྱི་ཡོད་རེད། ལམ་གཙོ་རྣམ་གསུམ་ཐོག་སློབ་སྦྱོང་བྱེད་ཀྱི་ཡོད་རེད། དེ་བྱེད་པའི་ཞོར་ལ་ཡང་། ཞར་དང་ཞོར་ལ་ཡང་རིག་གཞུང་དང་། ཨ་ནི་ཁོ་ཚིག་སོ་སོའི་འགྲེལ་པ་དང་། དེ་གའི་དེ་ཚང་མ་མཉམ་དུ་ཅིག་སྦྱང་ཐུབ་པ་ཡིན་ན། ཁོ་ལམ་གཙོ་རྣམ་གསུམ་གྱི་དོན་དག་གཅིག་པུ་མ་ཡིན་པར། ཨ་ནི་མང་པོ་ཅིག་མཉམ་དུ་ཤེས་འགྲོ་འདུག་ད་དེ་རང་བསམ་བཏང་བྱས། ངས་དེ་མ་བཤད་དེ་ཡང་དེ་ད་རང་བསམ་བཏང་ནས་ངས་ལ་ཡ་ཚིག་དེ་གི་དེ་ཅིག་ཚིག་འདི་བཤད། ཆོས་ཚིག་དེ་ང་རང་ཚོ་ནམ་རྒྱུན་ཁ་སྐད་ལ་ཡོད་པའི་སྐད་དང་མ་འདྲ་བ་ཞིག་ཡིན་དུས་མགོ་མ་ཚོས་པ་འདུག་བྱས་ཙང་ཚིག་སྦྱང་ཡག་གི་སློབ་ཚན་ཅིག་ཡོད་རེད། ཡང་ཞར་དང་ཞོར་ལ་ཡ་རིག་གཞུང་། དེ་འདྲ་དེ་འདྲ་ངས་ལ་འདི་ག་ཅིག་བྱས་པ་རེད། དེ་འདྲ་དེ་འདྲ་ག་ཅིག་བྱས་པ་འདི་ག་རེ་བྱས་ནས་ལབ་ཀྱི་ཡོད་རེད། རིག་གཞུང་དང་འབྲེལ་བ་འདུག་མི་འདུག་ད་འདི་འདྲའི་གི་ཐོག་ནས་ལམ་དང་ལུགས་སྲོལ་རིག་གཞུང་དེ་འདྲའི་གི་ཐོག་ནས་འགྲེལ་པ་ཅིག་བྱས། ཨ་ནི་གསུམ་པ་དེ་ལ་ཡ་ལམ་གཙོ་རྣམ་གསུམ་ནང་དོན་གྱི་བརྗོད་བྱ་སྙིང་པོའི་འགྲེལ་བཤད་ཅིག་ད་ལྟའི་ང་ཚོ་ཕྱོགས་ཐམས་ཅད་ཀྱི་ཐོག་ནས་སློབ་སྦྱོང་བྱེད་ཅིག་བསམ་དང་བ། འོ་ད་དེ་ཡིན་དུས་ད་དང་པོ་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་དུས་ད་དེ་རྗེ་བཙུན་ལ་ཚིག་དེ་གཉིས་འདུག་བ། རྗེ་དང་བཙུན། ད་སཾསྐྲྀཏ་ནང་ལ་ཡ་དེ་ཚིག་ཡོད་ས། བྷ་ཊ། ཡང་ན་བྷ་ཊ་ར་ཀ། དེ་འདྲ་ཟེར་གྱི་ཡོད་ས་རེད། དེ་མ་བྷ་ཊ་ལ་དང་བྷ་ཊ་ར་ཀ། ཁོ་ཐད་ཀར་མ་བོད་སྐད་ཐོག་ལ་ཕབ་བཞག་པ་ཡིན་ན་འདུག་ཟེར་གྱི། དལ་གྲོལ། མཐོང་གྲོལ། ད་དལ་གྲོལ་མཐོང་གྲོལ་ཟེར་ཡོང་དུས། གྲོལ་ལ་དེ་ད་སྡུག་བསྔལ་ལས་གྲོལ་བ། འཁོར་བ་ལས་གྲོལ་བ། ངན་སོང་ལས་གྲོལ་བ། དེ་ནས་ཐར་བ་དེ་སྐད་ཆ་བ། སྡུག་བསྔལ་ལས་ཐར་བའི་སྐད་ཆ་དེ་གྲོལ་བ། ད་དེ་ཁ་སང་དེ་ག་འདྲ་སོང་ན་ཕ་གིའི་གཞི་གཅིག་ལ་ཡ། དད་པ་བྱས་པ་ཙམ་གྱིས་དེ་ལ་བརྟེན་ནས་ཨ་ནི་སྡུག་བསྔལ་ལས་ཐར་ཐུབ་པ། དེ་ལ་དད་པ་བྱས་པ་ལ་བརྟེན་ནས་ཨ་ནི་སྡུག་བསྔལ་ལས་ཐར་ཐུབ་པ། དེ་ནི་སྐད་ཆ་གཉིས་བཤད་དོ། དད་པ་བྱས་པ་ཙམ་གྱིས་ཨ་ནི་སྡུག་བསྔལ་ལས་ཐར་ཐུབ་པའི་ནུས་པ་ཡོད་དོ། ཡང་ཁོ་དད་པ་བྱས་པ་ལ་བརྟེན་ནས་ཨ་ནི་དད་པའི་གི་རྒྱུ་བྱས་ནས་ཨ་ནི་དེ་ལ་ཡང་ལམ་བཀའ་སློབ་སློབ་སྟོན་ཞུ་ཡ་དང་ལམ་སྟོན་ཉན་ཡ་དང་དེ་གས་དེ་བྱེད་ཡོང་དུས་ཨ་ནི་དེ་ལ་བརྟེན་ནས་འཁོར་བ་ལས་གྲོལ་བསྡད་ཡ་དང་སྡུག་བསྔལ་ལས་གྲོལ་བསྡད་ཡ་ཡིན་འདུག་བ། འོ་དལ་གྲོལ། འོ་བྱེད་ཡོང་དུས་མཐོང་གྲོལ་གཅིག་པར་ད་མཐོང་བ་ཙམ་གྱིས་དེ་ལ་ཡི་རང་འཕྲོག་པ། དཔེར་ན་སངས་རྒྱས་ཀྱི་སྐུ་ཡིན་ན་ང་ཚོ་མཇལ་བ་ཙམ་གྱིས་དེ་ལ་ཡ་ཅིག་བསམ་བློ་ངན་པ་དེ་འདྲ་མ་སྐྱེ་བ་བྱས། ལམ་སང་དད་པ་སྐྱེ་ཡ་དང་ཡག་པོ་རེད་བསམ་ཡ་དང་དེ་འདྲའི་བསམ་བློ་དེ་རང་བཞིན་གྱི་བསམ་བློ་བཟང་པོའི་ཕྱོགས་ལ་ཡར་སླེབས་ཡོང་གི་འདུག་འོ་འདི་སླེབས་ཡོང་དུས་བསམ་བློ་ངན་པ་དེ་ཕར་བཀག་པ་ཡིན་ན་ད་སྡུག་བསྔལ་ལས་སྡུག་བསྔལ་གྱི་རྒྱུ་དེ་ཕར་བཀག་པར་འདི་སྡུག་བསྔལ་ལས་གྲོལ་ཡོང་གི་འདུག་ད་མཐོང་གྲོལ་མཐོང་བ་ཙམ་གྱིས་གྲོལ་འགྲོ་བ་ཅིག་དང་། ཅིག་དད་པ་སྐྱེས་ནས་ཨ་ནི་ཁོ་དེ་ལ་བརྟེན་ནས་སྡུག་བསྔལ་ལས་གྲོལ་འགྲོ་བ་དེ་འདྲའི་གི་ཆ་ནས་ཨ་ནི་རྗེ་བཙུན། ང་ཚོ་ནམ་རྒྱུན་སྐྱབས་རྗེ་སྐྱབས་རྗེ་བླ་མ་མང་པོ་ལ་ཡང་སྐྱབས་རྗེ་ཞུ་གི་ཡོད་རེད། ཡང་སྐབས་རེ་བླ་མ་ཚོ་ལ་རྗེ་བཙུན་ཞུ་གི་ཡོད་རེད་བ། དཔེར་ན་རྗེ་བཙུན་མི་ལ་རས་པ་རྗེ་བཙུན་ཞུ་གི་ཡོད་རེད་བ། བྱས་ཙང་ད་ཐོབ་ཐང་བཞིན་བྱས་པ་ཡིན་ན་བླ་མ་ཚང་མ་ལ་ཡང་སྐྱབས་རྗེ་དང་རྗེ་བཙུན་གྱི་མིང་འདི་ཐོབ་ཀྱི་མེད་པ་འདྲ། ད་ཁོ་གཞི་ཁོ་དོན་དག་གི་ཐོག་ནས་བསམ་བཏང་ནས་ཧ་གོ་བ། དོན་དག་གི་ཐོག་ནས་བསམ་བཏང་ཡོང་དུས། མཐོང་བ་ཙམ་གྱིས་དེ་ལ་ཡི་རང་འཁྲུགས་པ་ཅིག་མཐོང་བ་ཙམ་གྱིས་དེ་ལ་དད་གུས་སྐྱེས་པ་ཅིག་བཟང་པོའི་ཕྱོགས་ཀྱི་བསམ་བློ་སྐྱེས་པ་ཅིག་དགོས་ཀྱི་ཡོད་དུས། ཡང་ང་རང་ཚོ་བླ་མ་ཚང་མ་ག་འདྲ་བྱས་ནས་མཐོང་བ་ཙམ་གྱིས་དེ་ཡོང་གི་མི་འདུག་བ། བླ་མ་ཁ་ཤས་ཅིག་གི་ཀུན་སྤྱོད་མ་འགྲིག་པ་དང་དེ་འདྲ་ཡོད་དུས་ཡང་དེ་མཐོང་ནས་བསམ་བློ་ཡང་ཨ་ག་དེ་ག་འདྲ་ཡིན་ན་བསམ་ནས་བསམ་བློ་དེ་འདྲ་དེ་འདྲ་ཁོ་དེ་འདྲ་ཡོང་གི་འདུག་བ། ཡང་ད་ང་ཚོ་རྩ་ཆེན་པོ་བརྩི་བསྡད་ས་གི་བླ་མ་ཡིན་ནའི་ཡང་སྐབས་རེ་ང་ཚོ་རྩ་ཆེན་པོ་བརྩིས་མ་བརྩིས་དེ་མཚམས་མཚམས་མིའི་ཁ་ལ་རྒྱུག་འགྲོ་བ། མིའི་ཁ་ལ་བརྟེན་ནས་རྒྱུག་འགྲོ་བའི་གི་བླ་མ་རྩ་ཆེན་པོ་དེ་ད་འདི་བརྟག་དཔྱད་བྱེད་ཡག་གི་གཞི་ཆགས་ཡོད། ད་བླ་མ་ཁོ་རང་གི་ངོས་ནས་ཡོན་ཏན་དང་ཁྱད་ཆོས་ཆ་ཚང་ཚང་བསྡད་མཁན་ཅིག་ཡིན་ན་ནི་ཨ་ནི་ད་འདི་རྩ་ཆེན་པོ་བརྩི་འོས་པ་དང་ཅིག་ཁོ་ངོ་བོ་ཁོ་རང་གི་ངོས་ནས་ཚང་བསྡད། སྐབས་རེ་ང་ཚོའི་བསམ་བློའི་ཕར་བཟོས་བྱས། ཕ་གིའི་བླ་མ་རྩ་ཆེན་པོ་མེད་ནས་མི་གཅིག་རེད་ལབ་དུས་ད་ག་རང་གི་ཐོག་ལ་ཡར་རྒྱུག་བྱས། བསམ་བློའི་ནང་ལ་ཡ་འདི་རྩ་ཆེན་པོ་རེད་བསམ་པའི་བསམ་བློ་འཁོར་བསྡད་པ་ཡིན་ན་ཁོ་བླ་མ་འདི་གི་ཡོན་ཏན་དང་སྐྱོན་དང་དེ་འདྲའི་ཞིབ་འཇུག་མེད་པ་བྱས། ལམ་སང་མིའི་ཁ་ལ་བརྟེན་ནས་དད་པ་སྐྱེ་འགྲོ་བ་དང་དེ་འདྲ་ཡིན་ན་ནི་ཡང་ཞིབ་ནས་ཞིབ་ནས་བླ་མ་འདི་གི་སྐྱོན་མང་མང་མང་མཐོང་ཅིག་སྡུག་བསྔལ་ལས་གྲོལ་ཡག་གི་ཚབ་ལ་ཡང་ཨ་ནི་སྡུག་བསྔལ་རྒྱུ་མང་། ད་མི་དེ་ཕར་ཕྱོགས་ངོས་ལ་མ་དགའ་བ་དང་བསམ་བློ་ངན་པ་དེ་འདྲ་མང་པོ་སྐྱེ་དགོས་དུས་སྡུག་བསྔལ་རྒྱུ་མང་ང་བསགས་ནས་སོང་ཞིག་བྱས་ཙང་བླ་མ་ཚང་མ་ལ་ཡང་རྗེ་བཙུན་དང་ཨ་ནི་སྐྱབས་རྗེ་ལབ་ཡག་གི་མཚན་དེ་ཐོབ་ཀྱི་མེད་པ་འདྲ། འོ་ད་དེ་ད་ལོ་ད་རྗེ་བཙུན་ལབ་ཡག་གི་ཚིག་དེ་ངས་མ་བྲིས་ཤེས་ཀྱང་མི་འདུག་བ། འོ་ད་དེ་སཾསྐྲྀཏ་གི་ཐོག་ནས་ལེགས་སྦྱར་སྐད་ཐོག་ནས་བཛྲ་རཏྣ་ལབ་ཡག་གི་བདེ་གྲོལ་དང་མཐོང་གྲོལ། དེ་ལ་བལྟས་ན་བླ་མ་ཚང་མ་ལ་ཐོབ་ཀྱི་མེད་པ་སོང་ཞིག་བ། སྐྱབས་རྗེ་དང་རྗེ་བཙུན། ཁ་ཤས་ཞེན་ཁོག་གི་ཐོག་ནས་སོ་སོའི་བླ་མ་ལ་སྐྱབས་རྗེ་དང་རྗེ་བཙུན་ཡོན་ཏན་གང་ཡང་མ་ཚང་བ་ཡིན་ན་སྐྱབས་རྗེ་དང་རྗེ་བཙུན་ཞུ་མཁན་དེ་འདྲ་ཡོད། ད་དེ་ཁྱོད་ལ་མི་དགོས། ད་ལྟ་ཡིན་ནའི་དོན་དངོས་པོའི་གནས་ཚུལ་ལ་ཡང་བློ་གཟུ་བོར་གནས་བསམ་བློ་བཏང་བ་ཡིན་ན་བླ་མ་ཚང་མ་ནི་སྐྱབས་རྗེ་དང་རྗེ་བཙུན་ལ་ཐོབ་ཀྱི་མེད་པ་དང་། His Eminence, His Holiness ལབ་ཀྱི་འདུག་བ། བྱས་ཙང་བླ་མ་དེང་སང་བླ་མ་མང་པོ་ཅིག་ལ་His Eminence ལབ་ཀྱི་འདུག་ངས་དེ་བྱེད་ལ་གོ་ཐུབ་འདུག་ད་ཡང་སྙིང་དེ་རྗེ་བཙུན་དང་སྐྱབས་རྗེ་ལབ་ཡ་དེ་དེ་འདྲ་ཅིག་ཚང་དགོས། ཁོ་མཐོང་བ་ཙམ་གྱིས་ཨ་ནི་དེ་ལ་གྲུབ་ཀྱི་ཅིག་དང་དེ་ལ་དད་པ་སྐྱེས་ནས་ག་ཚོད་ཅིག་ཤེས་པ་ཙམ་གྱིས་དེ་ལ་བརྟེན་ནས་ཨ་ནི་བསམ་བློ་བཟང་པོའི་ཕྱོགས་ཀྱི་མང་མང་མང་དུ་ཅིག་འདི་ཞིག་དགོས། ཕྱོགས་གཅིག་ནས་བསམ་བཏང་ཡོང་དུས་གང་ཅི་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཡ་ཅིག་འདི་ལབ་ཀྱི་འདུག་བ། སངས་རྒྱས་ཀྱི་བསྟན་པ་ལ་ཡ་མཛད་པ་རྒྱ་ཆེན་པོ་རླབས་ཆེན་པོ་བྱེད་དེ་ནས་འདི་འདྲ་ལ་ཡ་རྗེ་བཙུན་མཚན་འདོགས་ན་འགྲིག་རེད། རེད་བ། དཔེར་ན་ས་སྐྱ་པཎ་ཆེན་རྗེ་རིན་པོ་ཆེ་ཨ་ནི་ག་ལབ་རེད། རྗེ་བཙུན་མི་ལ་རས་པ་མར་པ་ད་དེ་འདྲའི་གི་ད་ང་ཚོ་ཆོས་བརྒྱུད་ཁག་གི་དང་པོ་ད་མཁས་གྲུབ་གཉིས་ལྡན་གྱི་བླ་མ་མང་པོ་ཡོད་རེད། དེ་ཚོ་ལ་ཡང་སྐྱབས་རྗེ་དང་རྗེ་བཙུན་གྱི་མཚན་ཐོབ་ཀྱི་ཡོད་རེད། འོ་འདུག་སེ། ད་ང་རང་ཚོ་བོད་སྐད་ཐོག་ལ་ཡོད་བསྡད་པའི་རྗེ་བཙུན་ལབ་ཚིག་གཉིས་དེ་རྗེ་དང་བཙུན། ཁོ་ཚིག་མར་བཀྲམ་བཞག་པ་ཡིན་ན་རྗེ་ལབ་ཡ་དེ་ང་རང་ཚོའི་རྒྱལ་པོ་ལ་ཡ། དཔོན་པོ་དང་རྒྱལ་པོ་དེ་འདྲ་བའི་རྗེ་བོ་ལ་ཡ། འོ་དེ་དེ་གོ་གི་ཡོད་པ་རེད། བཙུན་ལབ་དུས་ཁོ་ ངག་རྩུབ་པོ་ལབ་ཡོང་དུས་སྐད་ཆ་གཅིག་ཉུང་ཉུང་བཤད། འདྲ་མ་འདྲ་མ་བཤད་ཡོང་དུས་ལ་ངག་རྩུབ་པོ། རྩུབ་པོ་ལབ་དུས་རང་ཚོད་ཟིན་པོ་ཅིག་སྐད་ཆ་གོ། ད་དཔོན་པོ་རང་ཚོད་ཟིན་པོ་ཅིག་སྐད་ཆ་ཐོག་ནས་བཤད་གོ། ད་འདི་དཔོན་པོ་འདི། རྗེ་བོ་འདི་རྒྱལ་པོ་འདི་ག་རེ་གི་རྗེ་བོ་རེད་ལབ་ན། ད་འདི་འདི་འདྲ་ཞིག་ཀྱང་ཡིན་པ་ག་ས། ཨོ་ད་ཁོ་ཁ་སང་འགྲེལ་བཤད་ཁ་ཤས་ཤིག་ངས་འདི་ན་མར་བླུགས་ཡོད། ཨ་ན་པཎ་ཆེན་བསྟན་པའི་ཉི་མའི་ཨ་ནི་ལམ་སྟོན་བྱེད་ལས་ཤིག་འདི་ན་འདི་འདྲ་གསུངས་འདུག་འགྲོ་བ་རྣམས་འཁོར་བའི་རྒྱ་མཚོ་ལས་སྒྲོལ་བའི་དེད་དཔོན་ནམ་རྗེ་བོ་ཡིན། ད་ཁོ་རང་དཔོན་པོ་ཆགས། བླ་མ་ག་འདྲས་བྱས་ནས་ཁོ་རང་རྗེ་བཙུན་ཡིན་མཁན་རྗེ་བཙུན་གྱི་མཚན་ཚང་མཁན་གྱི་བླ་མ་ཅིག་ཡིན་ན། བླ་མ་དེ་ལ་རྗེ་བཙུན་ཡིན་སྟངས་དེ། བླ་མ་འདི་གིས་ཨ་ནི་ང་རང་ཚོ་སེམས་ཅན་ག་འདྲས་ཅིག་ཡིན་ནའི་འགྲོ་བ་ག་འདྲས་ཅིག་ཡིན་ནའི་འཁོར་བའི་རྒྱ་མཚོ་ལས་སྒྲོལ་བའི་སྡུག་བསྔལ་ལས་སྒྲོལ་བའི་སྒོ་ཅིག་ཡིན། སྡུག་བསྔལ་ལས་སྒྲོལ་བའི་སྒོ་ཅིག་ནི་ང་རང་ཚོ་ལ་ཡང་ལམ་སྟོན་ཅིག་ཡིན་འདི་ལ་ཡང་རྗེ་བོ་རྒྱལ་པོ་འདྲ་བོ་འདུག་བ། ཨ་ནི་བཙུན་ལ་ནི་མཁས་བཙུན་བཟང་གསུམ་གྱི་ཡོན་ཏན་ལ་དབང་བསྒྱུར་བ། མཁས་བཙུན་བཟང་གསུམ་གྱི་ཡོན་ཏན་ལ་དབང་བསྒྱུར་བ། ད་མཁས་པའི་ཡོན་ཏན་བཙུན་པའི་ཡོན་ཏན་བཟང་པོའི་ཡོན་ཏན་ཚང་མ་སྣ་ཚོགས་འཛོམས་པའི་ཅིག་ལ་བཙུན་པ། དེ་འདྲས་ཅིག་ཞིག་འདུག་བ། འོ་ད་འདི་ཡང་བཙུན་པ་ལ་འདི་སྒོ་གསུམ་མི་དགེ་བས་གཏན་ནས་མ་གོས་པ། གང་ལྟར་ཡང་སྙིང་མི་དེ་བླ་མ་ཡིན་ནའི་རེད། ཡང་ན་ཅིག་མི་ཞིག་ག་འདྲ་ཅིག་ཡིན་ནའི་དེ་འདྲའི་དེ་མི་དགེ་བའི་གི་བསམ་བློ་ནས་གཏན་ནས་མ་གོས་པ། མི་དགེ་བའི་གི་དཔེར་ན་ང་ཚོ་མི་དགེ་བ་10་བཞག་གི་ཡོད་བ། འོ་མི་དགེ་བ་10་གང་གིས་ཀྱང་མ་གོས་པ། ཅིག་ལུས་ཀྱི་བྱ་བ་ཅིག་བྱས་ནས་ཨ་ནི་མི་དགེ་བའི་བྱ་བ་མེད་པ། ངག་གི་ཅིག་སྨྲ་བརྗོད་ཅིག་བྱས་པ་ཡིན་ནའི་མི་དགེ་བའི་སྨྲ་བརྗོད་མེད་པ། ཡིད་ཀྱི་ཀུན་སློང་བསམ་བློ་བཏང་ཕྱོགས་བྱས་པ་ཡིན་ནའི་དེ་ལ་ཡང་མི་དགེ་བའི་བསམ་བློ་རྩ་བ་ཉིད་ནས་མེད་པ། ཕྱོགས་ཐམས་ཅད་ནས་དགེ་བ་ལ་ཡ་སྦྱོར་བ་དེ་ཡིན་གྱི། ད་ལྟའི་ཡང་དེ་རྣམ་པ་དེ་ཡང་བཙུན་པ་བཙུན་པ་ཟེར་བ། བྱས་ཙང་རྗེ་བཙུན་ལ་ཡིན་དུས། ང་རང་ཚོ་ཐར་པ་དང་ཐམས་ཅད་ཁོ་རང་གི་ངོ་བོ་གི་ཡོན་ཏན་འདི་སྒོ་གསུམ་གྱི་ཉེས་པས་གཏན་ནས་མ་གོས། མི་དགེ་བའི་གི་རྩ་བ་ཉིད་ནས་གོས་མི་དགོས་པ། དགེ་བའི་ཕྱོགས་ལ་མཐའ་གཅིག་ཏུ་འཇུག་སྒོ་གསུམ་གས་སྒོ་གསུམ་ལབ་ན་ང་རང་གི་ལུས་ངག་ཡིད་གསུམ་པ། སྒོ་གསུམ་གྱི་ལས་ཐམས་ཅད་དགེ་བའི་བྱ་བ་ལ་མཐའ་གཅིག་ཏུ་འཇུག་པ། མ་ཟད་ཨ་ནི་སེམས་ཅན་གཞན་ཨ་ནི་འགྲོ་བ་གཞན་ཨ་ནི་ག་ལ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་ཁྲིད་པའི་སྒོ་ཅིག་ཡིན་པ་དེ་ལ་ཡང་རྗེ་བཙུན། རྗེ་དང་བཙུན་གཉིས་ཀྱི་ཚིག་འདི་ཅི་ཆགས་ཀྱི་འདུག་ཨང་། འདུག་ཟེར། ད་འདིའི་རྗེས་དེ་བླ་མ་ཟེར་གྱི་འདུག་ཨ། ད་བླ་མ་ལབ་པའི་དེ་ཡང་ལེགས་སྦྱར་སྐད་ཐོག་ལ་ཡང་ང་རང་ཚོ་གོ་གི་འདུག་ལེགས་སྦྱར་སྐད་འདི་དང་བོད་སྐད་ཀྱི་བླ་མ་ལབ་ཡ་དེ་ཐད་ཀར་འབྲེལ་བ་མེད་པའི་བཟོ་འདྲ་ཞིག་འདུག་ཁོ་ཡང་འགྲེལ་བཤད་རྒྱབ་ཕྱོགས་ཀྱི་ཐོག་ནས་འབྲེལ་བ་ཆགས་ནས་མ་རེད་བ། འདི་ཟེར་གྱི་འདུག་གུ་རུ་ལབ་ཡོང་དུས། དཔེར་ན་བླ་མ་ལབ་ཡ་དེ་མིང་བྱུང་ས་དེ་དང་པོ་དེ་གུ་རུ་ལབ་ཡ་དེ་ནས་ལེགས་སྦྱར་གྱི་སྐད་གུ་རུ་ལབ་ས་དེ་བྱུང་བ། ད་གུ་རུ་ལབ་ཡོང་དུས་གུ་ལབ་ཡོང་དུས་དེ་རེད། གུ་ན་ཡ། ཡོན་ཏན་ཟེར་གྱི་འདུག་གུ་ན་ཡ། གུ་ལབ་ཡོང་དུས་འདི་ག་ལ་ཡ་ན་ཡ་ཞིག་བརྒྱབ་ཡོང་དུས་གུ་ན་ཡ་ལབ་དུས་ཡོན་ཏན་ཟེར་གྱི་འདུག་ཡོན་ཏན། དཔེར་ན་སློབ་དཔོན་ཡོན་ཏན་ཡོད་ལ་གུ་ན་པ་ར་པ་གུ་ན་པ་ར་པ་ལབ་ཀྱི་འདུག་གུ་ན་ཡ་ལབ་དུས་ཡོན་ཏན་ཆགས་འདུག་ཨ། ཨ་ནི་རུ་ལབ་དུས་ལྕི་བ་ལྗིད་ཁོག་ཚ་བོ། དེ་གཉིས་ཡང་བསྡོམས་ཡོང་དུས་ཡོན་ཏན་གྱི་ལྕི་བ། ཡོན་ཏན་གྱི་གང་བདེ་བ། ཡང་ཚིག་གཞན་དག་ཅིག་བེད་སྤྱོད་བཏང་བ་ན་ཡོན་ཏན་ཆེན་པོ་སྙིང་རྗེ་ཆེན་པོ་ཡོད་མཁན་ཅིག་ལ་ཡང་བླ་མ་གུ་རུ་ཟེར་ལབ་ཡ་དེ། ལྗིད་ཁོག་ཚ་ཡ་དེ་མི་དེ་ལྗིད་ཁོག་ཚ་མ་ཚ་དེ་ག་འདྲ་ལྗིད་ཁོག་ཚ་མ་ལབ་ན་རྒྱུ་སྟོབས་འབྱོར་དང་ཨ་ནི་ཅིག་རྒྱབ་དཔུང་ཡག་ཉེས་ཀྱི་ཐོག་ནས་ལྗིད་ཁོག་ཚ་བོ་ཆགས་པ་དང་། ནང་ཡོན་ཏན་གྱི་ཆ་ནས། ཡོན་ཏན་དེ་ཡང་ཅིག་ཁ་ནས་བཤད་པ་ཙམ་མ་ཡིན་པར་སོ་སོའི་ཉམས་རྟོགས་ལ་འགྱུར་ཏེ་ཅིག་དེ་འདྲའི་ཡོད་དེ་རིགས་ཀྱི་ལྗིད་ཁོག་ཚ་པོ་དེ་ལ་ཡང་གུ་རུ་ལབ་པ། ཡོན་ཏན་གྱི་ལྕི་བ་ལ་དེ་འདྲའི་བྱུང་། ཡོན་ཏན་ཆེན་པོ་དང་ལྡན་པ། སྙིང་རྗེ་ཆེན་པོ་དང་ལྡན་པ་དེ་འདྲ་ལ་ཡང་གུ་རུ། ཡོན་ཏན་གྱི་ཤིན་ཏུ་ལྕི་བ་དེ་ལ་ཡང་གུ་རུ། གུ་རུ་ལབ་དེ་དེའི་ཚིག་དེ་ཡིན། ད་དེ་ང་ཚོ་བོད་སྐད་ཀྱི་དེ་ཚིག་མར་བསྒྱུར་ཡོང་དུས་བླ་མ། བླ་མ་ལབ་ན་གང་མ་ལབ་པ། འོག་མ་དང་གང་མ་གཉིས་ཀྱི་ནང་ནས་གང་མ་ཟེར། བླ་མ་ལབ་དུས་བླ་ལབ་ན་སྒང་རེད་དོ། སྒང་དང་འོག་གཉིས་ཀྱི་ནང་ནས་སྒང་རེད་ཤག་བྱས་ཙང་མ་བརྒྱབ་ཡོང་དུས་གང་མ་ཆགས་ཡོང་གོང་མ། འོག་མ་དང་གོང་མ་གཉིས་ཀྱི་ནང་ནས་གོང་མ་ཆགས་ཡོང་དོ། གཉིས་ཀྱི་རེད་དོ། ལྟག་འོག་གཉིས་ཀྱི་ནང་ནས་ལྟག་མ་རེད། བྱས་ཙང་ ཁོ་ཚིག་ཐད་ཀར་བསམ་བཏང་ཡོང་དུས། སོ་སོའི་སྒང་ལ་ཡང་བཞག་བྱས་དད་གུས་ཞུ་ས་བརྩི་བཀུར་ཞུ་ས་ཞིག་ཡིན་དུས་བླ་མ། འོ་དེ་འདྲས་ཀྱི་དེ་ཞིག་བ། ཨ་ནི་ཡང་ན་ཡོན་ཏན་གྱི་ཆ་ནས་གོང་ན་མེད་པ། ཁོ་ཡང་གུ་རུ་ལ་ཡང་ཚིག་དང་མཐུན་པ་ཅིག་ཏུ་ཞིག་ཀྱང་ཡིན་ན། ཡོན་ཏན་གྱི་ཆ་ནས་གོང་ན་མེད་པ། ཁོ་རང་གི་ཐུགས་རྒྱུད་ཀྱི་ཡོན་ཏན། ད་ཁོ་རང་ལས་ལྷག་པ་གཞན་མེད་པ། འོ་དེ་འདྲས་ཀྱི་མི་ཅིག་ལ་ཡང་བླ་མ། དཔེ་མཚོན་ད་གིན་བཞག་པ་ནང་བཞིན་དུ། རྗེ་མར་པ་དང་། རྗེ་ཙོང་ཁ་པ་དང་། ས་སྐྱ་པཎ་ཆེན་དང་། ཁོང་ཚོ་ད་དེ་དེ་བཞག་པ། འོ་ཁོ་རང་ཚོ་འདི་རུ་བ་ད་ཁ་སང་གང་ཅི་ཡོན་ཏན་གྱི་ཆ་ནས་གོང་ན་མེད་པ་སོང་ཅིག་འོ་དེ་འདྲའི་འདྲ་བོ་ཅིག་ལབ་ཡོད། དེང་སང་ད་རང་གི་མཁས་དབང་ལབ་ཀྱི་འདུག་ད་མཁས་དབང་ལབ་དུས་ད་ཡོན་ཏན་གོང་ན་མེད་པ་རང་ད་ཆགས་ཀྱི་མེད་ཟེར། མཁས་དབང་ཆགས་པ་བླ་མ་ཆགས་ཀྱི་མེད་པ། ད་བླ་མ་ལབ་དུས་གང་ལྟར་ཡང་སྙིང་གཙོ་བོ་དེ་འབྲེལ་བ་འགྲོ་ས་དེ་ག་པར་འགྲོ་ལབ་ན། དམིགས་ཡུལ་དེ་ཐར་པ་དང་ཐམས་ཅད་མཁྱེན་པ་རེད་བ། ནང་པའི་ཆོས་ཀྱི་དམིགས་ཡུལ་དེ། ནང་པའི་ཆོས་ཀྱི་དམིགས་ཡུལ་གདིང་མ་དེ་ཐར་པ་དང་ཐམས་ཅད་མཁྱེན་པ་རེད། ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡས་ཀྱི་ལམ་དང་ཡོན་ཏན་དང་ཁྱད་ཆོས་ག་འདྲས་བྱས་ནས་དེ་ཚང་དགོས་མཁན་གྱི་དེའི་སྒང་ལ་ཡང་གཞན་མེད་པ་དེ་འདྲས་བྱས་ནས་ཡང་བླ་མ། འོ་འདུག་སེ་ལབ་ཀྱི་འདུག་བླ་མ་ལབ་ཡོང་དུས་ཡོན་ཏན་གྱི་ཆ་ནས་གོང་ན་མེད་པ། ཡང་ན་གོང་ལ་ཡང་བཞག་སྟེ་བརྩི་བཀུར་ཞུ་དགོས་ས་དང་དད་གུས་ཞུ་དགོས་ས་ཅིག་ཡིན་ཙང་བླ་མ། འོ་དེ་འདྲས་ཆགས་ཀྱི་འདུག་བོད་སྐད་ཀྱི་བླ་མ་ལ་ཚིག་ལེགས་སྦྱར་གྱི་གུ་རུ་ལ་ཚིག་འདི་ཅིག་ལབ་འདུག་འོ་འདུག་སེ། འོ་ད་འདི་ཆགས་ཡོང་དུས་ཁོ། ཆ་ཚང་ལ་ཡང་བླ་མ་གི་མིང་ཐོགས་ཀྱི་ཡོད་དང་ཡོད་དང་མེད་ཡང་དེ་ནས་ཅིག་ག་ལ་ག་ཙམ་ཞིག་ཐོགས་ཀྱི་ཡོད་ཡིན་གྱི་རེད། ད་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། ད་དེའི་རྣམས་ལ་དེ་ཚོ་ཇོ་བོ་རྗེས་ལ་ཡང་ཕྱིས་ཀྱང་ཆོག་ཞིང་། ཨ་ནི་ད་ཕྱག་འཚལ་ལོ་ལ་ཕྱག་དེ་ཕྱག་ལ་ཡང་འཚལ་ལ་ཡང་གཉིས་འདུག་ཁོ་ཚིག་ཁོ་རང་གི་ཐོག་ནས་འགྲེལ་བཤད་རྒྱག་སྟངས་མི་འདྲ་བ་གཉིས་ཡོང་གི་ཡོད་ས་རེད། གཅིག་དེ་འདི་ཡོང་གི་འདུག་དཔེར་ན་ཕྱག་ལབ་དུས་ང་རང་ཚོ་ལག་པ་ལ་ཡ་ཕྱག་ལབ་ཀྱི་འདུག་བ། ཞེ་ས་བྱས་ན་ཕྱག་ལབ་ཀྱི་འདུག་བ། འཚལ་ལབ་དུས་ང་འདོད་ཀྱི་འདུག་ང་ལ་དགོས་ཀྱི་འདུག་འདི་སྐད་ཆ་རེད། ང་ལ་གནང་རོགས་གནང་། འཚལ་ལབ་ཀྱི་འདུག་འདི་སྐད་ཆ་བཤད་ཡོང་དུས་ཁྱེད་རང་གི་ཕྱག་ལ་ཡོད་པའི་ཡོན་ཏན་འདི་གི་འདི་ང་ལ་གནང་རོགས་གནང་། ཕྱག་འཚལ་ལབ་དུས་ང་ཚོ་ད་ལྟ་བར་དུ་བསམ་བློའི་ནང་ག་རེ་ཡོད་རེད། ཕྱག་འཚལ་ལབ་དུས་མ་གི་ཁོ་གུས་ཞབས་བྱེད་ཡ་ཅིག་དང་དད་གུས་བྱེད་ཡ་ཅིག་གི་སྐད་ཆ་གང་ཡོད་རེད། དེ་ད་ག་རང་རེད། གུས་ཞབས་བྱེད་ཡ་དང་དད་གུས་བྱེད་ཡ་ཕྱག་འཚལ་ལབ་དུས་ཕ་ཕྱོགས་ལ་སྒོ་གསུམ་འདུས་པ་དེ་ལ་ཡང་ཕྱག་འཚལ་ལབ་ཡོད་རེད། དེ་ནས་ཚིག་གི་འགྲེལ་བཤད་ཀྱི་ཐོག་ནས་བྱས་པ་ཡིན་ན། ཁྱེད་རང་གི་ཕྱག་ན་ཡོད་པའི་ཡོན་ཏན་འདི་གས་དེ་ང་འདོད་ཀྱི་འདུག་ང་ལ་གནང་རོགས་གནང་། དེ་འདྲ་དེ་རེད། དོན་དག་གཅིག་འདུག་ཨ་ཕྱག་འཚལ། ཡང་ཕྱག་འཚལ་གྱི་དོན་དག་གཞན་དག་གཅིག་ལ་ཡང་ཕྱག་ལབ་དུས་གད་ཕྱག་པ། ད་ཁོ་འདས་མ་འོངས་ཀྱི་ཚིག་གི་ཐོག་ནས་ཁ་ཤས་ལ་ཨོ་ཕའི་ཕྱག་ཕྱག་པ་དེ་རེད་བ། ད་ལྟ་ཕའི་ཕྱག་ཕྱག་དེ་ད་མ་འོངས་པ་ཡིན་ན་གཅིག་ཡིན་ས་རེད། ཁོ་གད་ཕྱག་པ། སྐད་ཆ་རེད་བ་ཕྱག་ལབ་དུས། འཚལ་ལབ་ན་འདོད་པ་འདོད་ཀྱི་ཡོད་པ་དེ་གཅིག་པ་རེད། དོན་དག་གཅིག་པ་རེད། ད་དེ་ང་རང་ཚོ་གི་ཆོས་ཚིག་གི་ཐོག་ནས་ཕྱག་ལབ་དེ་མར་གད་གཙང་མ་བཟོས་ནས་མར་ཕྱག་པ་དེ་ཆོས་ཚིག་གི་ཐོག་ནས་མར་འགྲེལ་བཤད་རྒྱབ་པ་ན་སྦྱངས་པ་རེད་བ། གཙང་མ་བཟོས་ན་སྦྱངས། སྒྲིབ་པ་སྦྱངས། སྡིག་པ་དག་བ། སྡིག་པ་དག་སྒྲིབ་པ་སྦྱངས་ལབ་ཡོང་དུས་ཁོ་མར་གཙང་མ་བྱ་བའི་སྐད་ཆ་རེད། འོ་དེ་བྱེད་ཡོང་དུས་སྦྱངས་པའི་སྐད་ཆ་རེད། ཕྱག་ཡོང་དུས། ད་འཚལ་ལབ་དུས་འདོད་ཀྱི་ཡོད་པ་བྱས། ད་འདི་གཉིས་མཉམ་དུ་བསྡོམས་ན་སྐད་ཆ་ག་རེ་བཤད་ཡོད་ན། ངའི་སྒོ་གསུམ་གྱི་ཉེས་པ་སྔར་བསགས་བཞག་པའི་སྡིག་པ་ག་རེ་ཡིན་པ་དེ་ཕར་སྦྱངས་ནས། བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་ཀྱི་འདུག་ཕྱག་འཚལ་ལབ་དུས་དེ་འདྲ་དེ། ད་ལོ་ལབ་ཡོང་དུས་ད་ཁོ་རྫོགས་ཚིག་རྒྱག་དགོས་པ། གཞན་སྐད་ཆ་རྒྱག་དགོས། སེམས་ཕྱག་འཚལ་ལབ་དེ་ཡང་བསྐྱར་ཅིག་ཞུས་པ་ན། ངས་སྔར་བསགས་པའི་སྡིག་པ་ཐམས་ཅད་སྦྱངས་ཏེ་ཕྱག་ལབ་འགྲོ་སོ། སྦྱངས་ཏེ་བླ་མེད་བྱང་ཆུབ། ཡང་ན་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པ་ཡིན། འཚལ་ལབ་འགྲོ་སོ་ཐོབ་པར་འདོད་པ། འོ་སྐད་ཆ་འདི་བཤད་ཡོད་ས། ང་ཚོས་ཕྱག་འཚལ་ཡོང་དུས་སོ་སོའི་ཕ་གི་ལ་ཡ་ཅིག་སྐུ་འདྲ་ཡ་སྐུ་ཕུང་འདི་ལ་ཡ་སྐུ་རྟེན་འདི་ལ་ཕྱག་འཚལ་བ་ཡིན། བླ་མ་དངོས་སུ་བྱས་ནས་ཕྱག་འཚལ་བ་ཡིན། ལྟར་དད་གུས་བརྗོད་ཡ་གཅིག་རེད། ང་རྒྱལ་མེད་པ་བཟོ་ཡ་གཅིག་རེད། ཨ་ནི་ཚིག་གི་ཐོག་ནས་འདི་ལབ་ཀྱི་ཡོད་རེད། གང་ཅི་བླ་མ་ཁྱོད་རང་གི་ཐུགས་རྒྱུད་ལ་ཡོད་པའི་ཡོན་ཏན་དེ་ལ་ན། ངས་སྔར་བསགས་པའི་སྡིག་པ་དེ་རིགས་ཕར་སྦྱངས་ནས་ང་ཨ་ནི་མ་འོངས་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་འདུག་འོ་འདི་སྐད་ཆ་ཡིན། ཕྱག་འཚལ། འོ་འདུག་སེ། ད་འདི་ཚིག་འདི་ངོ་སྤྲོད་བྱས། ད་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ལབ་ཡིན་དུས། ད་ང་ཚོ་ད་གིན་ཞུས་པ་ནང་བཞིན་བྱས་ཡ། ལམ་ལུགས་སྲོལ་དང་རིག་གཞུང་གི་ཐོག་ནས་བྱས་པ་ཡིན་ན། བསྟན་བཅོས་ག་འདྲ་ཅིག་རྩོམ་པ་ཡིན་ན་མགོ་མགོ་དེ་ལ་ཡང་མཆོད་པ་བརྗོད་ཡ་འདི། སངས་རྒྱས་ཀྱིས་གསུངས་པ་ཡང་ཅིག་རེད། འཇིག་རྟེན་ཡ་རབས་ཀྱི་འགྲོ་སྟངས་དང་མཐུན་པ་ཅིག་ཆགས་ཀྱི་ཡོད། བྱས་ཙང་འདི་ཡང་ང་རང་ཚོ་ད་ནང་པ་གཞན་དག་དེ་གའི་རྩོམ་དེ་གའི་ཐོག་ནས་དབྱིན་ཇི་དེ་ཚོ་རྩོམ་དེ་ཡོད་པ་ཞིག་མཐོང་ཡོད་རེད། འོན་ཏེ་དེ་རྩོམ་རྒྱབ་ཡོང་དུས་མགོ་མགོ་དེ་ལ་ཡང་ཕྱག་འཚལ་ལོ་དེ་འདྲ་མཁན་གྱི་འདུག་ཡང་མ་ལས་མི་གི་ལ་ཡང་ལེགས་སྦྱར་ཅིག་བཤད་པ་ཡིན་ན་མགོ་མགོ་དེ་ལ་ཡང་མཆོད་བརྗོད་དང་ཕྱག་འཚལ་བ་དེ་འདྲ་མཁན་མི་འདུག་མི་འདུག་ད་ང་རང་ཚོའི་ནང་པའི་གཞུང་ནས་རྩོམ་བཞག་པའི་གི་རྒྱ་གར་པཎ་གྲུབ་ཀྱིས་རྩོམ་བཞག་པའི་བསྟན་བཅོས་ཡིན་པ་རེད། ང་རང་ཚོ་གི་བོད་མཁས་པས་རྩོམ་བཞག་པའི་གི་གསུང་འབུམ་ཡིན་པ་རེད། དེ་གའི་དེ་ཚང་མའི་སྒོ་ནས་ཡང་མང་ཆེ་བ་གཅིག་རེ་གཉིས་ཀྱིས་མ་གཏོགས་མང་ཆེ་བའི་སྒོ་ནས་ཡང་མཆོད་པ་བརྗོད་པ་དེ་ཡོད་རེད། ཕྱག་གཅིག་གཅིག་གཅིག་ལ་ཕྱག་འཚལ་བ། གཉིས་གཉིས་ལ་ཕྱག་འཚལ་བ། གསུམ་གསུམ་གུས་པས་འདུད། ཨ་ནི་ཅིག་རྗེས་སུ་བཟུང་ལ་དེ་འདྲའི་ཚིག་དེ་འདྲ་རྒྱབ་བྱས་གང་ཅི་མཆོད་པ་བརྗོད་པ་ལ་ཚིག་འདི་ཡོད་རེད། ད་འདི་ང་རང་ཚོའི་རིག་གཞུང་འདྲ་ཅིག་ཆགས་ཀྱི་ཡོད་ས་རེད། དཔེར་ན་སྐྱབས་མགོན་རིན་པོ་ཆེ་ཡིན་ན་བཀའ་སློབ་ཅིག་གནང་བ་ཡིན་ན་བཀའ་སློབ་མ་གནང་གོང་ནས་གང་གི་ཐུགས་ཀྱི་ཉིད་དུ་ཟླ་བ་ཕུན་ཚོགས་ད་ནི་སྒོ་དམ་དེ་ལ་ཕྱག་འཚལ་ལོ་ལབ་ནས་ཅིག་ཕྱག་ཐལ་མོ་སྦྱར་ནས་ཞེ་པོ་ཅིག་དད་གུས་གནང་ཚུལ་མཆོད་པ་བྱེད་ཀྱི་འདུག་བ། འོ་ད་འདི་ད་ཁོ་རང་ཚོ་དགོས་པ་རྒྱུ་མཚན་ཆེན་པོ་ཞིག་ཡོད་རེད། འོན་ཏེ་བྱས་ཙང་བསྟན་བཅོས་རྩོམ་པ་ཡིན་ནའི་རེད། མ་ལེགས་སྦྱར་བཤད་པ་ཡིན་ནའི་གང་ལྟར་ཡང་སྙིང་མདོ་དེ་ལ་ཡང་མཆོད་པར་བརྗོད་དགོས་ཡ་འདི་ཨ་ནི་རྒྱུ་མཚན་ཡོད་པ་ཅིག་ཡ་རབས་ཀྱི་ལུགས་སྲོལ་དང་མཐུན་པ་ཅིག་ཡིན་དུས་ང་ཚོའི་ནང་པའི་གི་ལམ་ལུགས་སྲོལ་ཞིག་ཆགས་བསྡད་ཡོད་རེད། ཨ་ནི་རིག་གཞུང་ཅིག་ཆགས་ཡོད། འོ་དེ་འདུག་ཨ། ཨ་ནི་ང་རང་ཚོ་ད་ནང་པའི་ཞལ་འདོན་སྐྱོར་དུས། ཞལ་འདོན་ཆེ་ཆུང་ག་འདྲས་བྱས་ནས་དུས་ཚོད་ཡུན་རིང་དུ་ག་འདྲས་བྱས་ནས་མགོ་སྐོར་དེ་ལས་སངས་རྒྱས་ཆོས་ཚོགས་མ་དེ་ཡིན་གཅིག་མིན་གཅིག་འདོན་གྱི་འདུག་ཨ། སངས་རྒྱས་ཆོས་ཚོགས་མ་དེ་འོ་དེ་དེ་མཆོད་པར་བརྗོད་པ་དེ་ང་ཀུན་སློང་བསྐྱེད་པ་དེ་འདུག་ཨ། བྱས་ཡོང་དུས་མགོ་སྐོར་དེ་ལ་ཡང་ང་རང་ཚོ་གི་ཞལ་འདོན་ག་འདྲ་སྐྱོར་བ་ནས་མགོ་དེ་མཆོད་པར་བརྗོད་པ་དེ་ཡིན་གཅིག་མིན་གཅིག་འཇུག་གི་ཡོད། སྐྱབས་ཡུལ་དཀོན་མཆོག་གསུམ་ལ་ཡང་མཆོད་པར་བརྗོད་པ་འཇུག་གི་ཡོད། བྱས་ཙང་ང་རང་ཚོ་གི་བྱ་བ་བཟང་པོའི་ལས་འགུལ་ག་འདྲས་ཅིག་བཙུགས་པ་ཡིན་ནའི་མགོ་དེ་ལ་ཡང་མཆོད་པར་བརྗོད་དགོས་ཀྱི་རེད། ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་མདོ་ལས་ས། རྣམ་དཀར་ལས་རྣམས་གང་བྱེད་པ། དེའི་ཐོག་མར་རྒྱལ་བ་མཆོད། རྣམ་དཀར་གྱི་ལས་ལབ་ཡོང་དུས། རྣམ་དཀར་གྱི་ལས་དང་དགེ་བའི་ལས་གཉིས་གཅིག་པ་རེད་བ། རྣམ་དཀར་གྱི་ལས་དང་དགེ་བའི་ལས་གཉིས་གཅིག་པ་རེད། ད་དགེ་བའི་ལས་ལབ་ཀྱི་དཔེ་མཚོན་བཞག་ཡོད་ན་ཕྱག་འབུམ་ཕྲག་བཏང་གི་ཡིན། ང་ཞལ་འདོན་ཅིག་སྐྱོར་གྱི་ཡིན། ཕྱག་ཅིག་འཚལ་གྱི་ཡིན། ཡང་ང་རང་ཚོ་ད་གིན་ནང་བཞིན་བྱས་འདི་ལ་ཡང་ཆོས་བཤད་ཀྱི་ཡིན། ཆོས་ཉན་གྱི་ཡིན། གང་ལྟར་ཡང་བསྟན་བཅོས་ཅིག་རྩོམ་གྱི་ཡིན། ནང་པའི་གི་བརྗོད་བྱ་ཚང་དེ་ཡིན་གྱི། ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡས་ཀྱི་ལམ་གྱི་བརྗོད་བྱ་ཚང་དེ་ཡིན། བསྟན་བཅོས་ཅིག་རྩོམ་གྱི་ཡིན། འོ་ད་གང་ལྟར་ཡང་ནི་དེ་འདྲའི་ག་འདྲ་ཞིག་བྱུང་བ་ཡིན་ནའི། ཐོག་མར་རྒྱལ་བ་མཆོད། ཐོག་མ་ལ་ཡང་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དང་བྱང་ཆུབ་སེམས་དཔའ་ལ་སོགས་པ་མཆོད་པར་བརྗོད་པ་རེད། རྣམ་དཀར་ལས་རྣམས་གང་བྱེད་པ། དེའི་ཐོག་མར་རྒྱལ་བ་མཆོད། ད་ལམ་ལུགས་སྲོལ་ཡོང་སྟངས་འདྲ་པོ་དེ་གཅིག་དེ་བཅོམ་ལྡན་འདས་ཀྱིས་བཀའ་གནང་བ། རྣམ་དཀར་ལས་རྣམས་གང་བྱེད་པ། དེའི་ཐོག་མར་རྒྱལ་བ་མཆོད། བ། ད་འདི་ཨ་ནི་འདིའི་ཐོག་མར་རྒྱལ་བ་མཆོད་ནས་ཨ་ནི་དགོས་པ་རྒྱུ་མཚན་ག་རེ་ཡོད་རེད། ང་ཚོ་འདི་མ་འདྲ་བ་དེ་ག་རེ་བྱས་ནས་ཤེས། བསྟན་བཅོས་རྩོམ་པ་ཅིག་ཡིན་ནའི་བསྟན་བཅོས་ཅིག་བརྩམས་ནས་རང་དུ་མཆོད་པར་བརྗོད་དགོས་ཀྱི་འདུག་ཆོས་ཅིག་བཤད་ནས་རང་ལ་མཆོད་པ་ཅིག་ཞུ། ཐ་ན་ལེགས་སྦྱར་ཅིག་བཤད་ནས་རང་ལ་མཆོད་པ་བརྗོད་དགོས་ཀྱི་འདུག་ཨ་ནི་ཅིག་ཞལ་འདོན་ཅིག་སྐྱོར་བ་ཡིན་ནའི་མཆོད་པ་བརྗོད་དགོས་ཀྱི་འདུག་འོ་ད་འདི་ནང་བཞིན་བྱས་ནས་མཆོད་པར་བརྗོད་ལབ་ན་ང་རང་ཚོས་ཀྱི་མཆོད་པ་ཕུལ་བའི་སྐད་ཆ་དེ་མ་རེད། ད་ལྟ་ནང་བཞིན་བྱས་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ལབ་དུས་མཆོད་པར་བརྗོད། བླ་མ་ཐུགས་མཉེས་པོ་ཡོང་བར་ཤོག་བླ་མ་ལ་གུས་འདུད་ཕུལ་དགོས། འོ་ད་གང་ཅིག་ཕུལ་རེད། ད་འདི་ག་རེ་བྱས་ནས་འདི་བྱེད་ཀྱི་ཡོད་ཟེར་བ། བསྟན་བཅོས་རྩོམ་པ་ཡིན་ནའི་རེད། བྱ་བ་རྣམ་དཀར་གྱི་ལས་ག་འདྲ་ཞིག་བྱེད་པ་ཡིན་ནའི་དགེ་བའི་ལས་ག་འདྲ་ཞིག་བྱེད་པ་ཡིན་ནའི་ཐོག་མར་དེ་ལ་ཡང་ ཨ་ནི་ཕྱག་འཚལ་བ་དང་མཆོད་པ་བརྗོད་པ་བྱེད་དགོས་རེད། ཨ་ནི་དགོས་པ་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ད་ལྟ་ཡང་སྙིང་བསམ་དོན་འགྲུབ་ཀྱི་ཡོད་རེད། རེད་བ། བསམ་དོན་འགྲུབ་ཀྱི་ཡོད། ག་རེ་རེད་ཟེར་ན། འདི་གི་མཆོད་པ་བརྗོད་པ་ཡིན་ན་སོ་སོ་ལ་ཡ་མཆོད་པ་བརྗོད་པ་ལ་བརྟེན་ནས་སོ་སོ་ལ་ཡ་བསོད་ནམས་ཅིག་བསགས་ཀྱི་ཡོད་རེད་ཟེར། བསོད་ནམས་འདི་བསགས་ནས་བསོད་ནམས་འདི་ལ་བརྟེན་ནས་ང་རང་ཚོ་གི་བསམ་དོན་གང་ཡིན་པ་འགྲུབ་ཀྱི་ཡོད་རེད། དཔེར་ན་དཔེ་ཆ་ཞིག་རྩོམ་མཁན་ཡིན་ན། བསྟན་བཅོས་ཤིག་རྩོམ་མཁན་ཡིན་ན། བསྟན་བཅོས་འདི་རྩོམ་པའི་སྒོ་ལ་ཡ་མཆོད་པ་བརྗོད་དེ། མཆོད་པ་བརྗོད་པ་ལ་བརྟེན་ནས་བསོད་ནམས་བསགས་ཀྱི་རེད། བསོད་ནམས་བསགས་པ་ལ་བརྟེན་ནས་བསྟན་བཅོས་འདི་མཐར་ཕྱིན་པ་ཞིག་བར་ཆད་མེད་པ། མཚམས་མཚམས་བསྟན་བཅོས་འདི་འགོ་བཙུགས་སུ་ལ་ཨ་ནི་ཡང་ནད་ན་ཚ་གི་བར་ཆད་འདི་འདུག་ཨ་ནི་ཡང་དཔལ་འབྱོར་མ་འདང་བའི་བར་ཆད་འདི་འདུག་མི་གི་ཅིག་གི་ཕྲག་དོག་དང་འདི་འདྲའི་གི་ཐོག་ནས་བར་ཆད་མང་པོ་ཡོང་བ་ཡོད་པ་བསྟན་བཅོས་སོགས་ཡིན། བྱས་ཙང་མཆོད་པ་བརྗོད་བཞག་པ་དེ་འདྲའི་གི་སེམས་ཀྱི་གཏིང་ནས་ཨ་ནི་བླ་མ་དང་འཕགས་པ་དང་མཆོད་པ་བརྗོད་པ་ཡིན་ན། ཨ་ནི་དེ་ལ་བརྟེན་ནས་བསོད་ནམས་ཅིག་བསགས་ཀྱི་རེད། བསོད་ནམས་དེ་ལ་བརྟེན་ནས་བར་ཆད་ཡོང་གི་མ་རེད། བར་ཆད་མ་ཡོང་ན་ག་རེ་ཡོད་རེད། བསྟན་བཅོས་འདི་རྩོམ་པ་མཐར་ཕྱིན་པ་ཡིན་རེད། ད་དེ་ང་ཚོ་དེ་ནི་ཀམ་པི་ལིཊ་ཟེར་བ། རྩོམ་པ་མཐར་ཕྱིན་པ་རེད་གསུངས། འོ་དེ་འདི་ཡིན་པའི་ཚབ་ཡིན་པའི་རྒྱུ་མཚན་འདི་ལ་ཡང་མདོ་རྒྱ་ཆེར་རོལ་པ་འདི་ལ་བཅོམ་ལྡན་འདས་ཀྱིས་མདོ་རྒྱ་ཆེར་རོལ་པ་འདི་ལ་འདུག་བསོད་ནམས་རྣམ་སྨིན་སྡིག་པའི་སྡུག་བསྔལ་ཐམས་ཅད་སེལ། བསོད་ནམས་འདི་ནི་མི་ཡི་བསམ་པ་རྣམས་ཀྱང་འགྲུབ། བདུད་བཅོམ་ནས་ནི་བྱང་ཆུབ་ཞིང་མྱུར་དུ་རེག་པར་འགྱུར། མྱ་ངན་ལས་འདས། འདི་ཚིག་གཅིག་མྱ་ངན་འདས་པ་ཞི་བ་ཟེར། མྱ་ངན་ལས་འདས་ཞི་བ་ཟེར། འོ་འདུག་ཟེར། ད་གང་ཅི་གསུང་ཡ་དེ་ལ་ཡ། བསོད་ནམས་བསགས་པ་ཡིན་ན་འདི་ལ་བརྟེན་ནས་རྣམ་སྨིན་གྱི་འབྲས་བུ་འདི་ག་རེ་ཡོང་གི་རེད་ན་བདེ་བ་ཡོང་གི་རེད། སྡུག་བསྔལ་གྱི་རིགས་ཐམས་ཅད་སེལ་ཐུབ་ཀྱི་རེད། ཨ་ནི་བསམ་དོན་ཡིད་བཞིན་དུ་འགྲུབ་པ་ཡོང་གི་རེད། ཨ་ནི་མཐར་ཐུག་ང་ཚོ་ད་གནས་སྐབས་སྡུག་བསྔལ་སེལ་བསྡད་ཡ་དང་། ཨ་ནི་བསམ་དོན་ཡིད་བཞིན་དུ་འགྲུབ་ཡ་དང་། བདེ་བ་རྣམ་སྨིན་གྱི་འབྲས་བུ་དེ་ལས་བདེ་བ་ཡོང་བ་དེ་ལས། མཐར་ཐུག་ཨ་ནི་བདུད་བཞི་བཅོམ་ནས་ད་ལྟ་ཡང་སྙིང་ཉོན་མོངས་དེ་གས་དེ་བཅོམ་ནས་ཨ་ནི་ཐར་པ་དང་ཐམས་ཅད་བྱང་ཆུབ་ལ་དེ་ཐར་པ་ཐམས་ཅད་དུ་འགྲོ་བ་རེད། གང་ཅི་བསོད་ནམས་བསགས་པ་དེ་རེད། འོ་ད་འདིའི་དགོས་པ་རྒྱུ་མཚན་དེ་འདྲའི་ཅིག་ཡོད་པ་ཡིན་ཙང་བསྟན་བཅོས་སྐོར་ལ་མཆོད་པ་བརྗོད་ཡ་དང་། རྣམ་དཀར་གྱི་ལས་ག་འདྲ་ཅིག་བྱས་ནས་འདི་ལ་མཆོད་པ་བརྗོད་པ་དེ་དགོས་པ་རྒྱུ་མཚན་དེ་འདྲ་ཞིག་རེད། ཡང་ཆོས་ཕྱོགས་གཅིག་པུ་ནས་ང་ཚོ་ད་འགྲེལ་བཤད་རྒྱབ་བསྡད་དང་མ་གཏོགས་འཇིག་རྟེན་པའི་ཐོག་ནས་ཅིག་ནམ་རྒྱུན་ཐོག་འགྲེལ་བཤད་རྒྱག་ཡ་མེད་པ་རེད་ལབ་ན་དེ་ཡང་མ་རེད། མགོ་དེ་ལ་ཡ་སོ་སོའི་དད་གུས་བྱེད་ས་བླ་མ་དང་ལྷག་པའི་ལྷ་དང་ཨ་ནི་སངས་རྒྱས་དང་དེ་གའི་དེ་ལ་ཡ་གུས་ཞབས་བྱས་ནས་མཆོད་པ་བྱས་བསྡད་ཡ་དེ་འཇིག་རྟེན་ཡ་རབས་ཅིག་དང་མཐུན་པ་ཡོང་གི་རེད། འཇིག་རྟེན་ཡ་རབས་དང་མཐུན་པ། འཇིག་རྟེན་ཡ་རབས་དང་མཐུན་པ་ཡོང་སྟངས་ག་རེ་ལབ་ན། སོ་སོའི་རྒྱུད་ལ་ཡ་ཉམས་རྟོགས་ཀྱི་ཡོན་ཏན་སྐྱེས་པ་ཡིན་ནའི་རེད། རྟོགས་པ་སྐྱེས་པ་ཡིན་ནའི་རེད། གཅིག་གིས་ཐ་ན་ཆོས་ཚིགས་བཅད་གཅིག་ཤེས་པ་ཡིན་ནའི་རེད། དེ་གང་ཤེས་པ་དེ་གཞན་གཅིག་གིས་སངས་རྒྱས་ཀྱིས་གསུངས། ཨ་ནི་པཎ་གྲུབ་དག་གིས་འགྲེལ་པ་བརྒྱབ། བླ་མ་ཚོ་གིས་མར་ཨ་ནི་ལན་བརྒྱབ། འོ་དེ་གའི་གི་སྐད་ལ་བརྟེན་ནས་ཡོང་ཡོང་དུས་དེ་གའི་དེ་ལ་བརྟེན་ནས་ངས་ཤེས་པ་རེད། དེ་གའི་དེ་ལ་བརྟེན་ནས་ངས་ཤེས་པ་ཡིན་དུས་ངས་གང་ཤེས་པ་དེ་ང་རང་རང་རྐྱ་འཕེར་ནས་རང་སྟོབས་ཀྱིས་ཤེས་པ་དེ་འདྲ་མ་ཡིན་པར་གཞན་ལ་བརྟེན་ནས་ཤེས་ཡོང་དུས་ཨ་ནི་ཡོན་ཏན་དེ་འབྱུང་ས་འབྱུང་ཁུངས་དེ་ལ་ཡང་གུས་ཞབས་བྱས་པ་ཡིན་ན་ཨ་ནི་འཇིག་རྟེན་ཡ་རབས་ཅིག་དང་མཐུན་པ་ཡོང་གི་རེད། རེད་བ། དེང་སང་ང་ཚོ་མང་པོ་ཅིག་ཡོང་གི་འདུག་བ། སྐྱོན་ཅིག་བྱུང་སོང་ན། སོ་སོ་ལ་ཡ་དཀའ་ངལ་ཞིག་བྱུང་སོང་ན་མི་འདི་གིས་ང་ལ་ཚིག་དེ་འདྲ་ལབ་བྱུང་། མི་འདི་གིས་མི་འདི་ཀྱང་ཡང་ཕར་སྡུག་བཟོ་བྱས། ཐ་ན་ཁྱེད་རང་ལ་ཡ་ཅིག་ཡོན་ཏན་དང་ཁྱད་ཆོས་མང་པོ་འདུག་ཁྱེད་རང་སློབ་སྦྱོང་ཡག་པོ་ཞེ་དྲག་རེད་ཤག་འདི་ག་འདྲ་བྱུང་སོང་ལབ་འདི་ངས་བྱས་པ། ད་ཡག་ག་སྐད་ཆ་བཤད་འདི་ངས་བྱས་པ། སོ་སོར་སྡུག་པ་བྱུང་དུས་མི་གིས་བྱས། ང་ཚོ་དེ་འདྲའི་ལབ་ཡག་གི་སྐད་ཆ་ཞིག་ཡོད་རེད་བ། ངས་དེ་འདྲའི་བསམ་བློ་དེ་འདྲའི་མང་པོ་འཁོར་གི་རེད་བ། ད་ཆ་ཡག་ག་དེ་མི་ལ་བརྟེན་ནས་བྱུང་བ་དེ་བརྗེད་རྒྱུ་ཡོད་མ་རེད་བ། ད་ང་ཚོ་ད་མིའི་རྩ་ནས་དཔེར་ན་བཟོད་པ་སྒོམ་སྟངས་ཡིན་ན་སོ་སོའི་དགྲ་རྩ་ནས་སློབ་སྦྱོང་བྱེད་ཀྱི་ཡོད། སོ་སོའི་མ་དགའ་ས་དེ་འདྲའི་རྩ་ནས་སློབ་སྦྱོང་བྱེད་ཀྱི་ཡོད། ཡག་ག་གཅིག་བྱུང་བ་ངས་འདི་བརྗེད་རྒྱུ་ཡོད་མ་རེད། འདི་གཅིག་བྱུང་བ་བརྗེད་རྒྱུ་ཡོད་མ་རེད། ཨ་ནི་ཐ་ན་སོ་སོའི་སློབ་སྦྱོང་བྱེད་ག་འགྲོ་ས་སློབ་གྲྭ། དགེ་རྒན། ཨ་ནི་ང་རང་ཚོ་གི་ཅིག་གི་འཛིན་གྲྭ་གཅིག་པའི་གྲོགས་པོ། སློབ་སྦྱོང་སྤྲད་མཁན་དེ་གས་ཀྱི་ཚང་མ་བརྗེད་རྒྱུ་ཡོད། ཡོན་ཏན་ག་འདྲ་བྱུང་སོང་ལབ་ན་ འདི་གའི་དེ་ལ་བརྟེན་ནས་བྱུང་སོང་ལབ་པ། ངས་འཇོན་པ་ཡིན་ལབ་ཅིག་ཡོང་བ། གང་ཡིན་ཟེར་ན། ཁྱོད་རང་ལ་ཡང་དཀའ་ངལ་དེ་འདྲ་ག་འདྲ་བྱུང་ཟེར་ན་མི་འདི་གིས་བྱས་སོང་ཟེར་བ་དེ་གི་བསྐུར་ཆོག་གི་རེད་པ། དེ་ནང་བཞིན། ཁྱོད་རང་ལ་ཡོན་ཏན་ལ་ཁྱད་ཆོས་འདི་ག་དེ་ག་འདྲ་བྱུང་སོང་ལབ་ན་མི་དེ་འདྲའི་དེ་ལ་བརྟེན་ནས་བྱུང་སོང་། འདི་ང་ཚོ་གྲྭ་ས་ལ་ཡིན་ན། སྐྱབས་རྡོ་རྗེ་ཁྲིད་པ་ཡིན་ནའི་རེད། དཔེར་ན་སོ་སོའི་དགེ་བཤེས་མཛད་སྒོ་རེད། དེ་མིན་པའི་གི་ད་སློབ་པ་མཐར་སོན་པའི་མཛད་སྒོ་ཆེ་ཆུང་མང་པོ་ཡོད་རེད། སློབ་པ་མཐར་སོན་པའི་མཛད་སྒོ་ཆེ་ཆུང་ཚང་མའི་མགོ་དེ་ལ་ཡ་སྐད་ཆ་འདི་བཤད་ཀྱི་རེད། བླ་མ་དགེ་བའི་བཤེས་གཉེན་དང་གྲོགས་ཚངས་པར་མཚུངས་པར་སྤྱོད་པའི་བཀའ་དྲིན་ལ་བརྟེན་ནས། བླ་མ་དགེ་བའི་བཤེས་གཉེན་དང་གྲོགས་ཚངས་པར་སྤྱོད་པའི་བཀའ་དྲིན་ལ་བརྟེན་ནས་ཨ་ནི་ངས་ཀྱིས་ཅུང་ཟད་ཅིག་ཤེས་པ་ཡིན། དེ་འདྲ་བྱེད་ཀྱི་རེད། དེ་དུས་ཚོད་ང་རང་ཚོ་དཔེ་ལྟ་ས་དེ། ད་སྐྱེས་བུ་དམ་པ་དགོངས་པ་འདུས་པ་སངས་རྒྱས་ནས་མར་ཕྱིན་ནས་རྒྱ་གར་པཎ་གྲུབ་བོད་ཀྱི་མཁས་གྲུབ་མཁས་གྲུབ་གཉིས་ལྡན་དེ་དེ་ཚང་མས་གསུང་ཡང་ད་ག་རང་གསུངས་རེད། ཁྱེད་རང་དེ་ག་འདྲ་ཤེས་སོང་ལབ་ན་སྐྱབས་རྗེ་ཁོ་རང་ལ་བརྟེན་ནས་ཤེས། རེད་བ། ཡོན་ཏན་སྣ་གཅིག་ཡིན་ནས་ཕར་བླ་མ་ལ་བརྟེན་ནས་ཤེས་པ་ཡིན་དུས་ཡོན་ཏན་འདི་ཕ་གི་ནས་ང་ཚོས་མཚམས་མཚམས་སོ་སོའི་རྒྱུད་ལ་ཡོན་ཏན་འདི་མིའི་རྩ་ནས་བྱུང་རེད་ལབ་དུས་ཡང་ངོ་ཚ་ཡོང་ས་རེད་ཤག་སོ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 འི་གི་འཇོན་པ་དེ་མི་ལ་ཡང་སྟོན་དགོས་ཡ་དེ་འདྲའི་གི་སོ་སོའི་གི་རྣམ་དཔྱོད་ཡིན་འདུག་འདུག་བྱེད་དགོས་ཡ་དེ་འདྲའི་དགའ་པོ་ཡོད་མཁན་དེ་འདྲའི་ཡོད་རེད་བ། ད་ང་ཚོ་སོ་སོའི་རྣམ་དཔྱོད་ཡིན་འདུག་མི་ཡན་དེ་མི་ཕ་ཤོང་ལ་འདི་ནས་ཤེས་སོང་ལབ་ན་ངོ་ཚ། ལྷག་དོན་དུ་སྤུ་གུ་ཆུང་ཆུང་ཞིག་ཙམ་ནས་ང་ཚོ་ཡོན་ཏན་སྦྱང་ཡོད་ལ། ཡོན་ཏན་བྱིས་པའི་ཁ་ལས་ལེན་ལབ་ཡོད་རེད་བ། སྤུ་གུ་ཆུང་ཆུང་ཞིག་ཙམ་ནས་ཨ་ནི་སློབ་སྦྱོང་ཅིག་ཤེས་པ་ཡིན་ན། ད་དེ་ག་ནས་ཤེས་སོང་ལབ་ན་སྤུ་གུ་དེ་ཙམ་ནས་ཤེས་སོང་ལབ་ཡ་ལ་ངོ་ཚ་མཁན་ཅིག་ཕམ་ཤོར་མཁན་ཅིག་དངོས་ཡོད་གནས་ཚུལ་ཅིག་ན་ཕ་ནས་ཤེས་པ་རེད། ཁོ་ལབ་བཞག་པ་ཡིན་ན་ཁོ་ཁ་གསལ་པོ་ཆགས་འགྲོ་གོ། ཨ་ནི་དྲང་པོ་དྲང་བཞག་ཆགས་འགྲོ་གོ། བྱས་ཙང་སོ་སོའི་གི་ཡོན་ཏན་འདི་བྱུང་ས་བྱུང་ཁུངས་ག་ནས་ཡིན་ན་དེ་འདྲ་ཅིག་ནས་བྱུང་སོང་ལབ་ནས་ལབ་ཡ་དེ་འཇིག་རྟེན་ཡ་རབས་ཅིག་ཆགས་ཡོད་རེད། འདི་དང་མཐུན་པ་ཅིག་ནི་ཨ་ནི་བསྟན་བཅོས་ཀྱི་སྐོར་ལ་ཡང་མཆོད་པ་བྱེད་ཡ་དང་། ཨ་ནི་གང་ཅི་རྣམ་དཀར་གྱི་ལས་དེ་བྱས་ནས་གང་ནས་རྒྱལ་བ་མཆོད་མཆོད་པ་བྱེད་དེ་གང་ཅི་ཁོ་རང་ཚོ་བཀའ་དྲིན་དང་དེ་གི་དེ་མ་བྱས་བཀའ་དྲིན་བསམ་ཤེས་བྱེད། དད་གུས་བྱས་དང་སོ་སོའི་རྒྱུད་ཀྱི་ང་རྒྱལ་དེ་མར་མ་བཅག་ཡ་དང་། དེ་འདྲའི་གི་དགེ་ཕན་མང་པོ། ཨ་ནི་ཆོས་དང་འཇིག་རྟེན་གཉིས་ཀའི་གི་ཐོག་ནས་ཕ་གི་གུས་ཞབས་བྱེད་ཡ་དང་མཆོད་པ་བྱེད་ཡ་དེ་ཡོང་གི་འདུག་བ། འོ་དེ་རེད། གཞན་དེ་ནི་དབྱིན་ཇི་དེ་ཚོ་འདི་པ་ཕྱི་རྒྱལ་གྱི་ཆོས་བཤད་རྒྱུའི་དེབ་དེ་འདྲ་མང་པོ་འདུག་བ། དེ་ངས་གང་གང་ཚོ་ཀློག་མྱོང་། ཧ་ལམ་དེ་འདྲ་ཡོད་མ་རེད། སོ་སོ་རང་གིས་ཕར་ཞིབ་འཇུག་བྱས་ནས་བྱོན་བཞག་པ་རེད་མ་གཏོགས། ངས་འདི་རྒན་འདི་གིས་ང་འདི་འདྲས་གསུངས་སོང་། ཨ་ནི་འདི་ངའི་དཔེ་ཆ་འདི་ནས་འདི་ད་གང་ཅི། དཔེ་ཆ་འདི་ནས་འདི་འདྲས་རག་དཔེ་ཆ་འདི་ནས་འདི་འདྲས་རག་དཔེར་ན་མགོན་པོ་ཀླུ་སྒྲུབ་དང་འདི་འདྲས་གསུངས་འདི་འདྲས་དྲངས་བྱས་ད་ནི་ཁོ་རང་ཚོ་ཡོང་མ་རེད། ད་སོ་སོ་གི་འཇོན་པའི་རྣམ་འགྱུར་དེ་སྟོན་གྱི་ཡོད། དོན་དངོས་པོའི་གནས་ཚུལ་ལ་ཡང་འདི་དགེ་རྒན་མེད་པ་ལ་ཡང་ད་འདི་ག་འདི་ཁག་པོ་ཞེ་དྲག་རེད། འོ་དེ་ཡིན་དུས་ད་ལྟ་ཡང་ཉིད་སངས་རྒྱས་བཅོམ་ལྡན་འདས་བཀའ་དྲིན། ད་དེ་ནས་མར་གཙོས་པའི་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་དེ་ག་དེ་བྱེད་ཡག་ཆེད་དུ་ཡག་པོ་ཡིན་ནས་འོ་དེ་ལ་ཡང་སོ་སོ་དད་གུས་བྱེད་ས་དེ་ལ་ཡང་མཆོད་པ་བརྗོད་དགོས་རེད། འོ་ད་དེ་འདུག་ཨ། ཆོས་དང་འཇིག་རྟེན་གཉིས་ཀའི་གི་ཐོག་ནས། ད་ནི་མ་གི་སློབ་དཔོན་ཤཱཀྱ་འོད་ཀྱིས་གསུང་གི་འདུག་ཨ། ཡ་རབས་དག་ནི་ཕལ་ཆེར་བསྟན་བཅོས་རྩོམ་པ་ལ་སོགས་པའི་ཐོག་མར། བདག་ཉིད་འདོད་པའི་ལྷ་ལ་ཕྱག་བྱེད་དོ། བ། མི་འཇིག་རྟེན་ན་མི་ཡ་རབས་ཅིག་ཡིན་ན་ནི་བསྟན་བཅོས་རྩོམ་པའི་ཐོག་མ་ལ་ཡ་མ་རྩོམ་གོང་ནས་ནི་སོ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 ་དད་པ་བྱེད་ས་གི་ལྷ་དང་བླ་མ་ལ་ཡ་ཕྱག་བྱེད་ཀྱི་རེད། དེ་དེ་ག་རེ་བྱེད་ཀྱི་རེད་ལབ་ན་རང་ཉིད་སྐྱེས་བུ་དམ་པའི་སྤྱོད་པ་དང་མཐུན་པར་འགྱུར། སོ་སོ་མི་ཡ་རབས་ཅིག་ཆགས་པ་རེད། སོ་སོ་མི་ཡག་པོ་ཅིག་ཆགས། སྐྱེས་བུ་དམ་པ་ལབ་ན་སྤྱིར་བཏང་ད་སྐྱེས་བུ་དམ་པ་དེ། འགྲེལ་བཤད་མི་འདྲ་བས་ད་ང་རང་ཚོ་ད་ལྟ་རེ་ཞིག་གོ་ནས་སྐྱེས་བུ་དམ་པ་དེ་དང་འཇིག་རྟེན་ན་མི་ཡ་རབས་བཟང་པོ། འོ་དེ་འདྲའི་ཅིག་ཆགས་པ་རེད་བ། ད་སོ་སོའི་འོ་དེ་དེའི་འདི་འདྲའི་ཆགས་རེད། བྱས་ཙང་བསོད་ནམས་བསགས་ཡ་གི་ཁྱད་པར་ཡང་འདུག་རང་ཉིད་ཨ་ནི་མི་ཡ་རབས་ཅིག་ཆགས་ཡ་གི་ཁྱད་པར་ཡང་འདུག་བྱས་ཙང་དེའི་སྐོར་ལ་ཡང་དེའི་རྒྱུ་མཚན་དེ་འདྲ་ལ་བརྟེན་ནས་ཨ་ནི་མཆོད་པ་མཆོད་པ་དེ་དང་མཚུངས་པ་བྱས་ནས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱང་ཨ་ད་ལམ་གཙོ་རྣམ་གསུམ་པོ་དེ་ལ་ཡང་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། ད་ཁོ་རང་གི་ཕྱག་འཚལ་ས་གི་བླ་མ་དེ་བླ་མ་རྣམས་ལ་ལབ་དུས་མང་ཚིག་གི་སྐད་ཆ་རེད་བ། ང་ཚོ་ནམ་རྒྱུན་རྗེ་རིན་པོ་ཆེ་གི་བླ་མའི་བགྲང་ཡོང་དུས། མིའི་རྣམ་པ་ཅན་གྱི་བླ་མ་གཅིག་དང་ལྷའི་རྣམ་པ་ཅན། མིའི་རྣམ་པ་ཅན་མ་ཡིན་པ་ལྷའི་རྣམ་པ་ཅན་གྱི་བླ་མ་ཟེར་ནས་མ་འདྲ་བ་གཉིས་ཟེར་གྱི་རེད། ད་གང་ལྟར་ཡིན། གཙོ་བོ་དེ་ལྷའི་རྣམ་པ་ཅན་གྱི་བླ་མ་དེ་རྗེ་བཙུན་འཇམ་པའི་དབྱངས་རེད། མིའི་རྣམ་པ་ཅན་གྱི་བླ་མ་དེ་ལ་ཡ་ཨ་ནི་ཆོས་རྗེ་དོན་གྲུབ་རིན་ཆེན་ཡོད་རེད། ཨ་ནི་གཞོན་ནུ་རེད་མདའ་བ་ཡོད་རེད། ཨ་ནི་ཕ་ས་ལྷོ་བྲག་མཁན་ཆེན་ ནམ་མཁའ་རྒྱལ་མཚན་ཡོད་རེད། ད་སྤྱིར་བཏང་རྗེ་རིན་པོ་ཆེ་བླ་མ་མང་པོ་ཡོད་རེད། ད་ཁོ་རང་གི་གཙོ་བོ་བརྩི་དགོས་ས་བླ་མ་བཞི་ཅིག་བརྩི་གི་ཡོད་རེད། ཨོ་ད་འདི་བླ་མ་འདི་གས་དེ་ལ་ཡ་ཨ་ནི་དད་གུས་སྤྲོ་གསུམ་གྱི་སྒོ་ནས་ཨ་ནི་མཆོད་པར་བརྗོད་པ་དང་ཕྱག་འཚལ། དད་གུས་བྱེད་པ་དེ་འདྲའི་གསུངས་འདུག་ལྷག་དོན་དུ་རྗེ་བཙུན་འཇམ་དཔལ་དབྱངས་རང་གི་ལམ་གཙོ་རྣམ་གསུམ་གྱི་ལམ་སྟོན་གནང་མཁན་གཙོ་བོ་དེ་རྗེ་བཙུན་འཇམ་དཔལ་དབྱངས། བླ་མ་རྣམས་ལ་ཕྱག་འཚལ་ལོ་ལ་འདི་བླ་མ་འདི་རྣམས་ལ་ཡ་ཕྱག་འཚལ་ཡོད་དེ་ལ་ཡ་རྗེ་བཙུན་འཇམ་དཔལ་དབྱངས་བཞག་ཡོད་འདུག་ད་རྗེ་རིན་པོ་ཆེ་གི་བསྟན་བཅོས་མང་པོ་སྐོར་ལ་ཡ་ན་མོ་གུ་རུ་མང་པོ་འདུག་འདི་མང་པོ་ཡོད་རེད། རྗེ་བཙུན་འཇམ་དཔལ་དབྱངས་ལ་ཕྱག་འཚལ་བ་དེ་མང་པོ་ཞེ་དྲག་ཡོད་རེད། གཙོ་བོ་དེ་རྗེ་བཙུན་འཇམ་དཔལ་དབྱངས་ལ་ཕྱག་འཚལ་མང་པོ་ཞེ་པོ་ཡོང་དགོས་ཡོད་དེ་ག་ལབ་ན། རྗེ་རིན་པོ་ཆེ་ཁོ་རང་རྒྱུད་ལ་ཡོན་ཏན་ཆེ་ཆུང་ག་འདྲས་བྱས་ནས་ཞིབ་ཅིང་ཕྲ་བ་ཡོང་ས་འབྱུང་ཁུངས་གཙོ་བོ་དེ་ཤེས་ཡ་གཙོ་བོ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་བརྟེན་ནས་ཤེས་པ་ཡིན། ད་འདི་ཡིན་པ་དེ་རྗེ་རིན་པོ་ཆེ་ཁོ་རང་གིས་གསུངས་ཡོད་འདུག་བ། བྱམས་མགོན་བླ་མའི་དྲིན་གྱིས་ལེགས་རྟོགས་ནས་ཤི་ལས་ཁ་མ་རེད་འདི་ག་ས། བོད་རྒྱལ་ཏོག་འོ་དེ་འདྲ་ཡིན་པ། བྱམས་མགོན་བླ་མའི་དྲིན་གྱིས་ལེགས་རྟོགས་ནས་ཤིན་ཏུ་བརྩེ་བའི་བསམ་པས་བདག་གིས་བཤད་ལབ་ཡོད་འདུག་དཔེ་ཆ་གཅིག་གི་དབུ་ནས་ཡོད་རེད། བྱམས་མགོན་བླ་མ་དེ་རྗེ་བཙུན་འཇམ་དཔལ་དབྱངས་རེད། རྗེ་བཙུན་འཇམ་དཔལ་དབྱངས་ཀྱི་བཀའ་དྲིན་ལ་བརྟེན་ནས་ངེད་ཀྱིས་ཤིན་ཏུ་དཔག་པར་དཀའ་བ་ཤིན་ཏུ་ཟབ་པ། རྟོགས་པར་དཀའ་བའི་གནས་ཚུལ་དེ་འདྲ་ཞིག་མཐོང་སོང་། འདི་ངས་གང་དུ་བཤད་ཀྱི་ཡིན། ཨོ་དེ་བཤད་ཡོང་དུས་གངས་ཅན་རྗེ་རིན་པོ་ཆེ་གིས་ལམ་གཙོ་རྣམ་གསུམ་དུ་ང་རང་ཚོ་ལ་ཡ་ལམ་གཙོ་རྣམ་གསུམ་གསུངས་བསྡད་དེ་ཡང་གཙོ་བོ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ལམ་སྟོན་བཀའ་སློབ་དང་དེ་འདྲའི་ཐོག་ནས་བྱུང་བ་ཡིན། ཨོ་ཡིན་དུས་ཁོ་རང་གིས་བླ་མ་རྣམས་ལ་ཕྱག་འཚལ་ལོ་ལ་ཕྱག་བྱས་ཡོད་དུས་ཡང་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་རེད། འོ་དེ་རེད། ད་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ལབ་པའི་ཚིག་གི་དོན་དང་ཨ་ནི་དོན་དག་འདྲ་བོ་ཅིག་བཤད་ན་འདུག་ད་ལམ་རིམ་ཆ་བཞག་པ་ཡིན་ན་ད་འདི་ལམ་གཙོ་རྣམ་གསུམ་དུ་བསྡུས་པ་རེད་པ། ད་སྒེར་བཏང་བ་ཡིན་ན་ལམ་རིམ་རེད། ལམ་རིམ་ཆ་བཞག་པ་ན་འདིའི་ཁ་ཐུག་དེ་ལ་ཡང་འདི་ཡོད་རེད་པ་ཟེར་བ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པ་ཟེར་ལབ་ཡོད་དུས། བཤེས་གཉེན་བསྟེན་བཤེས་གཉེན་ལབ་ན་ང་ཚོ་དགེ་རྒན་རེད། དགེ་རྒན་བསྟེན་ལུགས་བསྟེན་སྟངས་ཀྱི་ཐོག་ལ་ཡང་བསླབ་བྱ་མང་པོ་ཞེ་པོ་ཅིག་ཡོད་རེད། དགེ་རྒན་ག་འདྲ་བསྟེན་དགོས་རེད། དགེ་རྒན་ལ་ཡང་ཁྱད་ཆོས་ག་རེ་ཚང་དགོས་རེད། བསྟེན་མཁན་གྱི་རྒྱུ་དེ་ལ་ཁྱད་ཆོས་ག་རེ་ཚང་དགོས་རེད། བསྟེན་པའི་ཁ་ཐུག་ལ་ཡང་ལུས་ངག་ཡིད་གསུམ་སྤྱོད་པ་ག་འདྲ་བྱེད་དགོས་རེད། འོ་འདི་ག་འདི་ཚང་མ་བསླབ་བྱ་ཅིག་མར་ཟུར་དུ་ལེ་ཚན་ཆེན་པོ་ཞིག་བཟོས་ནས་ཡོད་རེད་བ། བྱས་ཙང་ད་འདི་དགེ་རྒན་འདི་རྩ་ཆེན་པོ་བརྩི་བསྡད་འདི་ང་རང་ཚོ་འདི་ག་ས་རྒྱ་གར་ཁོ་རང་ཧིན་དུ་ཡོད་མཁན་ནས་དགེ་རྒན་ཞེ་པོ་རྩ་ཆེན་པོ་བརྩི་བསྡད་འདུག་བ། ཐ་ན་ང་རང་ཚོ་གི་དེ་ཨེག་ཊར་དེ་ཨེག་ཊར་ཨེག་ཊྲེ་སི་དེ་ག་ས་སློབ་གཉེར་འཁྲབ་མཁན་གྱི་བུ་དང་བུ་མོ་དེ་སྤོབས་པ་ཞེ་པོ་ར་ཁོང་ཚོ་གི་སྐད་གྲགས་ཡོད་རེད། ག་ལ་རེད། དངུལ་ཡོད་རེད། སྐད་གྲགས་སྤོབས་པ་ཞེ་པོ་ཞིག་ཡོད་རེད། ང་རྒྱལ་ཡོད་རེད་བ། ཡིན་ནའི་སློབ་གཉེར་བཟོས་པའི་ཁ་ཐུག་ལ་ཡ་དགེ་རྒན་ཅིག་ཡོང་གི་འདུག་ཁོང་ཚོ་མཉམ་དུ་དེ་ཞབས་བྲོ་རྒྱག་ཡ་བསླབ་མཁན། ཌེན་སི་བསླབ་མཁན་དགེ་རྒན་ཅིག་ཡོད་འདུག་དགེ་རྒན་འདི་འགོ་དང་པོ་བྱས་ཡོང་དུས་རྐང་པ་ལ་ཡ་ལག་པ་གཏུགས་ནས་གུས་ཞབས་ཅིག་བྱེད་ཀྱི་འདུག་བ། མ་དེ་ཚར་འགྲོ་ཡོད་དུས་དེ་རིང་གི་ལེ་ཚན་འདི་ཆ་ཚང་ཚར་འགྲོ་ཡོད་དུས་མར་ལོག་འགྲོ་དུས་ཡང་དགེ་རྒན་གྱི་རྐང་པ་ལ་ཡ་ལག་པ་གཏུགས་ནས་ཞབས་ཕྱི་བྱེད་ཀྱི་འདུག་འོ་འདིའི་ལམ་ལུགས་སུ་དེ་འདྲ་ཡིན་ནའི་བསྡད་ཡོད་པ། དེ་ནང་བཞིན་བྱས་ནས་ང་ཚོ་བོད་ལ་ཡིན་ནའི་དགེ་རྒན་ལ་ཡ་གུས་ཞབས་བྱེད་ལམ་ལུགས་སུ་དེ་ད་ལྟ་བསྡད་ཡོད་རེད། ལྷག་དོན་དུ་དགེ་རྒན་དེ་ད་བླ་མ་ལ་བ་ད་སུ་དེ་ནི་ད་བ་ཅི་ད་བ་སོ་སོའི་གི་རྩ་བའི་བླ་མ་སུ་ཡིན་ནའི་ད་དེ་གལ་ཆེན་པོ་ཞེ་པོ་ཅིག་དེ་མེད་ན་ཨ་ནི་གོ་ས་སོ་སོ་འགྲོ་སྟངས་དེ་ལ་མ་ཤེས་མཁན་ཅིག་འདི་ཡོད་པ་ལ་བརྟེན་ནས་སོ་སོའི་གི་ལམ་ཁ་ཡག་པོ་མང་པོ་ཅིག་བདམས་ཐུབ་པ་ཞིག་ཨོ་འདི་གལ་ཆེན་པོ་ཞེ་པོ་ཅིག་ལམ་རིམ་དུ་གསུངས་ཡོད་རེད། ཁྱེད་རང་ཚོ་རྒྱས་པོ་གཟིགས་དགོས་ཡོད་ན་ལམ་རིམ་ནང་གཟིགས་དང་། ངས་ད་ལྟ་དེ་དགེ་བཤེས་པོ་ཏོ་བའི་གསུང་ཅིག་དྲངས་ཡོད་རེད། འདི་དགོས་པ་རྒྱུ་མཚན་དེ། དགོས་པ་རྒྱུ་མཚན་དེ་ང་རང་ཚོ་གི་ཧ་གོ་ཐུབ་ཡ་ཅིག་རེད་ཤག་དགེ་བཤེས་པོ་ཏོ་བས་ག་རེ་གསུངས་འདུག་ད་འདི་གི་དོན་དག་འདི་རེད་ད། བླ་མ་ལ་ཡ་གུས་ཞབས་བྱེད་དགོས་ཡ་དང་བླ་མ་བསྟེན་ཡག་པོ་བསྟེན་དགོས་ཡ་ཅིག་དེ་ལ་ཡ་དད་གུས་བྱེད་དགོས་ཡ་རྒྱུ་མཚན་འདི་རེད། རྣམ་གྲོལ་སྒྲུབ་པ་ལ་བླ་མ་ལས་གལ་ཆེ་བ་མེད། རྣམ་གྲོལ་ལབ་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་རེད། རྣམ་པར་གྲོལ་བ། སྡུག་བསྔལ་ལས་རྣམ་པར་གྲོལ་བ། འཁོར་བ་ལས་རྣམ་པར་གྲོལ་བ། རེད་བ། འོ་དེ་རྣམ་པར་གྲོལ་ལབ་ན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་འདི་རེད། འོ་འདི་སྒྲུབ་པ་ལ་ཡང་འདི་སོ་སོའི་རྒྱུད་ལ་སྐྱེས་པ་ལ་ཡང་ཨ་ནི་བླ་མ་གལ་ཆེ་ཤོས་རེད། རེད་བ། ཤིང་བཟོ་བཏང་བ་བླ་མ་གལ་ཆེ་ཤོས་རེད་ལབ་ཀྱི་མི་འདུག་ཨ། ཤིང་གཏུབ་པ་ལ་བླ་མ་གལ་ཆེན་པོ། ས་བརྐོ་བ་ལ་བླ་མ་གལ་ཆེན་པོ་རེད་ལབ་ཀྱི་མི་འདུག་ད་ལྟ་འདི་རྣམ་གྲོལ་སྒྲུབ་པ་ལ་ཡང་བླ་མ་ལས་གལ་ཆེ་བ་རེད། རྒྱུ་མཚན་ག་རེ་བྱས་ནས། ག་རེ་བྱས་ནས་བླ་མ་ལས་གལ་ཆེ་བ་རེད། ཡང་འདི་རྒྱུ་མཚན་བ་དེ་གསུངས་པ། ཚེ་འདི་ཡི་བྱ་བ་གཏན་ནས་བྱེད་མི་ཆོག་པ་ལ་སློབ་མཁན་མེད་པར་མི་ཡོང་ན། གསུང་འདི་ག་རེ་གསུང་གི་ཡོད་རེད། ང་རང་ཚོ་ཚེ་འདི་གི་བྱ་བ་མིག་གིས་ལྟ་ནས་རེད་བ། མིག་གིས་ལྟ་ནས་ཤེས་ཡ་ཅིག་རེད་བ། མིག་གིས་ལྟ་ནས་ཁོ་ཤེས་ཡ་གི་དེ་འདྲའི་གི་བྱ་བ་ཅིག་ང་ཚོ་མིག་གིས་ལྟ་ཐུབ་ཡ་གི་དེ་འདྲའི་གི་བྱ་བ་ཅིག་ལ་ཡིན་ནའི་ང་ཚོ་ཡིན་ནའི་སློབ་མཁན་ཅིག་སོ་སོ་བསླབ་མཁན་ཅིག་དགོས་འདུག་བ། སོ་སོའི་མིག་གིས་མཐོང་ཐུབ་ཡ། སོ་སོའི་གི་འགྲོ་མྱོང་བསྡད་མྱོང་བྱེད་ཐུབ་ཡ་གི་དེ་འདྲའི་ཅིག་ལ་ཡིན་ནའི་བསླབ་མཁན་ཅིག་དགོས་འདུག་བསླབ་མཁན་ཅིག་མེད་ན། གང་ཅི་ཁོ་ཆ་ཚང་བ་ཅིག་ཤེས་ཐུབ་མི་འདུག་བ། དཔེར་ན་ང་རང་ཚོ་ད་དེང་སང་ཚན་རིག་དེ་ཚོ་མང་ཆེ་མིག་གིས་ལྟ་ནས་བྱས་འདུག་བ། དཔེར་ན་ཁང་པ་རྒྱག་ཡ་དེ། བ། ས་བརྐོ་ཡ་ཡིན་ནའི་རེད། ས་བརྐོ་ལུགས་བརྐོ་སྟངས་ཤིག་བསླབ་མཁན་ཅིག་ཡང་བསླབ་ན་ཁོ་ཉམས་མྱོང་ཡོད་མཁན་ཅིག་བསླབ་ན་ས་བརྐོ་ན་ཡག་ཡག་འགྲོ་དཀའ་ལས་ཉུང་བ་ཡིན་ནའི། ཡང་མ་གཏོགས་ཁོ་ཕ་གའི་མིག་ལྟ་ནས་ལྗང་ཁུ་དེ་མ་ག་ཞུས་ནས་འདུག་ཟེར་བརྐོ་ཡ་རེད། མིག་ལྟ་ནས་ཤེས་ཡ་འདུག་ཟེར། དེ་ནས་དེ་འདྲའི་ཅིག་རིགས་ལ་ཡང་བསླབ་མཁན་ཞིག་དགོས་འདུག་བསླབ་མཁན་མེད་ན་མེད་པ་མི་ཡོང་ན་ལབ་ཡོད། ངན་སོང་ནས་འོག་མ་དང་འགྲོ་མ་མྱོང་བའི་སར་འགྲོ་བ་ལ་བླ་མ་མེད་པ་གང་ནས་ཡོང་། ད་ང་རང་ཚོ་མིག་གིས་མཐོང་ཐུབ་ཡ། དེ་འདྲའི་ཅིག་ལ་ཡང་སློབ་མཁན་དགོས་ཀྱི་ཡོད་ན་ང་རང་ཚོ་རྩ་བ་ཉིད་ནས་འགྲོ་མ་མྱོང་ས་གི་ས་ཆ་ཞིག་རེད། དཔེར་ན་ཐར་པ་དང་ཐམས་ཅད་མཁྱེན་པ་ད་ལྟ་བར་དུ་ང་རང་ཚོ་འགྲོ་མྱོང་ཡོད་མ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ད་ལྟ་བར་དུ་ང་རང་ཚོས་མཐོང་མྱོང་ཡོད་མ་རེད། ཚེ་མཐོང་མ་མྱོང་ས་རྩ་བ་ཉིད་ནས་འགྲོ་མ་མྱོང་ས་གི་ས་ཆ་ཞིག་ཏུ་ཡང་འགྲོ་བ་ལ་ཡང་ད་བླ་མ་མེད་ན་ཡོང་ཐབས་གང་ཡོད། ཁྲིད་མཁན་ཞིག་མེད་ན་ཡོང་ཐབས་གང་ཡོད། ཁོ་རྒྱུ་མཚན་དེ་ལ་བརྟེན་ཡོང་དུས་ཨ་ནི་ཁོ་བླ་མ་བསྟེན་དགོས་ཡ་གལ་ཆེན་པོ་ཡིན། དད་པ་ལོག་ཡ་མེད་པ། དད་པ་ལོག་ན་ཉེས་དམིགས་ཆེན་པོ་ཡོད། དད་པ་ཡོད་ན་ཁེ་ཕན་ཆེན་པོ་ཡོད། འོ་དེ་འདྲའི་གི་རྒྱུ་མཚན་ཅིག་གསུངས་ཡོང་འདུག་འོ་ད་དེ་སར་འགྲོ་བ་ལ་བླ་མ་མེད་པར་གང་མི་ཡོང་། རྒྱུ་མཚན་འདི་གསུངས་འདུག་འོ་ད་གང་ཅི་ཁྱེད་རང་ཚོ་ཞིབ་ཚགས་པོ་དང་དེ་ཞིག་རྒྱས་པོ་གཟིགས་དགོས་ན་ལམ་རིམ་ལ་གཟིགས། བྱམས་མགོན་ས་པཎ་གྱིས་དེ་འདྲ་གསུངས་འདུག་བ། ས་སྐྱ་པཎྜི་ཏ། ཁོ་རང་གིས་དེ་འདྲ་གསུངས་འདུག་རྟ་དང་ནོར་བུ་ལ་སོགས་པའི་ཅུང་ཟད་ཙམ་ཡོད་པའི་མཐོང་ན། ཀུན་ལ་དྲིས་ཤིང་བརྟགས་ནས་སྤྱོད། ད་དེ་ང་ཚོ་ད་འདི་བྱེད་དེ་ལ་ཟེར། ད་ཡང་ང་ཚོས་ཀྱི་བྱེད་སྟངས་གཞན་དག་ཅིག་ག་འདྲ་ཞིག་འདུག་ལབ་ན། ཆོས་ནི་ཁྱི་ཡི་ཟས་བཞིན་དུ། བཟང་ངན་གང་དུའང་མི་འཇོག་པར། གང་འཕྲད་དེ་ལ་གུས་པར་འཚལ། བྱེད་སྟངས་གཉིས་འདུག་བ། འོ་ད་འདི་འདི་ནོར་འཁྲུལ་ག་འདྲ་ཞིག་ཡོང་གི་ཡོད་རེད་ལབ་ན། ད་འགྲོ་མ་མྱོང་ས་གི་ས་ཆར་འགྲོ་དགོས་པ་དང་། མཐོང་མ་མྱོང་བ་ཞིག་མཐོང་དགོས་ཀྱི་ཡོད་དུས། ད་འདི་བསླབ་མཁན་ཅིག་ལ་བསྟེན་མ་དགོས་བྱས། ས་འདི་བ་མང་པོ་འདུག་ཨིན་ཇི་ཁ་ཤས་ང་ནང་པ་ཡིན། རོ། ཁྱེད་རང་ནང་པ་ག་འདྲ་ཆགས་རེད་ལབ་ན། ཨ་ནི་ད་ལྟ་ཡིན་དེབ་ཀློག་ཡོད། ཨ་ནི་ཁྱེད་རང་དགེ་རྒན་བསྟེན་ནས་འདུག་ཕྱིན་མ་མྱོང་། ད་ལྟ་བ་སོ་སོ་རང་ཉིད་ཀྱི་དེབ་ཀློག་ད་སོ་སོ་རང་ཉིད་ཀྱི་དེབ་ཀློག་ན། ཁོ་རང་ཚོ་ཡིད་ཚིམ་བསྡད་ཡོད་དེ། འགྲིག་པ་ག་ཚོད་ཡོད་ཤག་མ་འགྲིག་པ་ག་ཚོད་ཡོད་ཤག་འདི་ད་འདི་དྲང་པོ་བཤད་པ་ཡིན་ན། ཞིབ་འཇུག་ཡག་པོ་བྱས་པ་ཡིན་ན་ནོར་ཐབས་མེད་པའི་བཟོ་འདྲ་ཅིག་ཡོད་རེད། ཕ་གི་དེབ་ནང་ལ་ཡ་ཆ་ཚང་ཅིག་ག་བ་བྲིས་རེད། དེབ་ནང་ལ་ཚིག་མཁྲེགས་པོ་ཡོད་རེད། དེབ་ནང་ལ་ཡ་དོན་དག་མཁྲེགས་པོ་ཡོད་རེད། འདི་ག་འདྲས་གོ་ཚུལ་བ། ཡིན་ནའི་ཁོ་ཚོས་ནང་མི་འདི་ག་ས་ག་འདྲས་ཁྱེད་རང་བྱེད་དགོས་རེད། ང་རང་དེབ་ཀློག་ཡང་ཁ་ཤས་ང་ལོ་10་ང་རང་དེབ་ཀློག་བསྡད་ཡིན། ང་ད་དེ་ཤེས་ཀྱི་མི་འདུག་ད་ཡང་དེ་འདྲས་ཡོང་གི་འདུག་ཡ། འོ་དེ་ནི་གང་ལྟར་ཡང་ཉིད་ང་བྱམས་མགོན་ས་པཎ་ག་རེ་གསུངས་འདུག་རྟ་དང་ནོར་བུ་ལ་སོགས་པའི་ཅུང་ཟད་ཙམ་ཡིན་ནོ། ད་དེ་སྔོན་མ་གི་སྐད་ཞིག་ཡོད། དཔེར་ན་རྟ་ཉོ་ག་འགྲོ་བ་ཡིན་ན། རྟ་ཉོས་པའི་སྐབས་སུ་ལ་ཡ། རྟ་གི་ཤེད་མ་ག་འདྲས་འདུག་འགྲོས་ག་འདྲས་འདུག་སྤུས་ཀ་ག་འདྲས་འདུག་ཨ་ནི་ལོ་ཚད་ག་ཚད་རེད་འདུག་གོང་ཚད་ག་ཚད་རེད་འདུག་ཞིབ་ཚགས་པོ་ཞེ་པོ་ཅིག་དེ་ནང་བཞིན་གྱི་ནོར་བུའི་རིགས་ཅིག་ཉོ་བར་འགྲོ་བ་ཡིན་ན། གསེར། དཔེར་ན་གསེར་འདྲ་བོ་ཞིག་ཉོ་བ་ཡིན་ན། ག་ཚོད་ཅིག་ང་ཚོ་ཞིབ་ཚགས་པོ་ཞིག་ཉི་མ་ཟླ་བ་ཁོ་ན་བརྟག་དཔྱད་བྱེད། ཀུན་ལ་དྲིས་ཤིང་བརྟགས་ནས་སྤྱོད། བརྟག་དཔྱད་བྱེད་སྟངས་དེ་ཡང་སོ་སོའི་བསམ་བློ་བཏང་། མི་ལ་སྐད་ཆ་དྲིས། དེབ་ཀློག་ཞིབ་ཚགས་པོ་ཞེ་པོ་ཅིག་རོགས་ག་ནས་རྟ་ཅིག་ཉོ་དགོས་ཡོད་ན། ག་ཚོད་ཅིག་ཞིབ་ཚགས་པོ་བྱེད་དགོས་རེད་བ། ད་འདི་ཕན་ཐོགས་འདི་ཞིབ་ཚགས་པོ་བྱས་ནས་སོ་སོ་ལ་རྗེས་མ་ལྟ་རག་པ་རེད། ལྟ་རག་ནས་འདི་གི་ཕན་ཐོགས་འདི་ག་ཚོད་བྱུང་། འདི་བསམ་བཏང་བ། ཞོར་གཅིག་ལ་ཡང་ཆོས་ནི་ཁྱི་ཡི་ཟས་བཞིན་དུ། བཟང་ངན་གང་དུའང་མི་དཔྱོད་པར། གང་འཕྲད་དེ་ལ་གུས་པ་ཚུལ། ཆོས་ཟེར་ཡ་འདི་ང་ཚོའི་གི་ལྟ་སྟངས་འདི་ག་འདྲ་ཟེར་གྱི་འདུག་ན། རྟ་དང་ཁྱི་ལས་སྡུག་ཅིག་བ། དཔེར་ན་ང་ཚོ་ཁྱི་གཅིག་ཉོས་པ་ཡིན་ནའི་ཞེ་པོ་ཅིག་ཞིབ་འཇུག་བྱེད་དགོས། དངུལ་སྤྲད་པ་རེད། ཨོ་དེ་དངུལ་ལ་ཅིག་ཕངས་ཀྱི་ཡོད་རེད། ཁྱི་དེ་ཡག་པོ་ཞིག་དགོས་ཀྱི་ཡོད་རེད། བྱས་ཙང་དེ་གཉིས་བསམ་བློ་བཏང་ཡ་ཅིག་ཞིབ་འཇུག་ཞེ་པོ་ཅིག་རེད། ཁྱི་ཞིག་ཉོས་པ་ཡིན་ནའི། བྱས་ཙང་ཆོས་ལ་ཡང་དེ་འདྲའི་ཁྱོན་ནས་ཡོད་མ་རེད། མི་གིས་རེད་ལབ་ན་རེད། མ་རེད་ལབ་ན་མ་རེད། གང་ཅི་ཞེ་པོ་ཅིག་གི་དང་འདོད་མེད་པ་ཞིག་འདི་གསུངས་ཡོད། ཁྱི་ལ་ཆོས་ནི་ཁྱི་ཡི་ཟས་བཞིན་དུ། ཁྱི་ལ་འདི་ག་འདྲ་བྱོས། རེད་བ། ཁྱིའི་ཁ་ལག་འདི་མཚམས་མཚམས་ཟ་མ་ལོང་། ང་ཚོ་མི་གིས་ཟ་མ་ལོང་རེད། རེད་བ། ཁྱིའི་ཁ་ལག་འདི་ལས་ཅིག་གི་ད་སྤྱི་བཏང་གི་སྐད་བཤད་ཀྱི་རེད། སྤྱི་བཏང་གི་སྐད་བཤད་ཡོང་དུས་ཁྱིའི་ཁ་ལག་འདི་ལ་ཡང་ཅིག་ཡག་པ་དང་སྡུག་པ་ལ་ནི་ཀམ་པི་ལེན་འདི་ལ་ག་ཡོད་མ་ག་རེ་འདུག་འདི་སྤུངས་བྱས་ན་འདི་ཟ་གི་རེད། རེད་བ། དེ་ལྟ་ཞིབ་འཇུག་གང་ཡང་མེད་པ་བྱས། ཆོས་ལབ་དུས་དེ་ལ་དང་འདོད་དང་ཞིབ་འཇུག་དེ་འདྲའི་གང་ཡང་མེད་པ་བྱས། བཟང་པོ་ག་རེ་འདུག་ངན་པ་ག་རེ་འདུག་དེ་འདྲའི་གི་ཞིབ་འཇུག་མེད་པ་བྱས་ནས་གང་ཅི་ག་རེ་རེད་ལབ་ནས་བསྡད་འགྲོ་བཞག་ད། གང་འཕྲད་དེ་ལ་གུས་པ་འཛིན། གང་འཕྲད་པ་དེ་ལ་ཡ་གུས་པ་འཛིན་ཤེས་དགོས་དུས། མི་གིས་ཡག་རེད་ལབ་ན་ཡག་ཆགས་འགྲོ་རེད། མ་རེད་ལབ་ན་མ་ཆགས་འགྲོ་རེད། སོ་སོའི་རང་འདོད་ཀྱི་དོན་དང་འདོད་ཀྱི་དོན་དངོས་གནས་དྲང་གནས་རེད་ལབ་ཡ་དེ་གིས་ང་ལ་ཕན་ཐོགས་འདུག་ཐོགས་མི་འདུག་རེད་བ། ཁ་ཆུང་ངུ་དངོས་གནས་མི་གིས་རེད་ལབ་ཡ་དེ་གིས་ང་ལ་ག་ཚོད་ཅིག་ཕན་ཐོགས་འདུག་རེད་བ། དེ་བསམ་བཏང་ཡ་གལ་ཆེན་པོ་ཆགས་ཡོད་རེད། ད་དེ་ང་ལ་ཕན་ཐོགས་དང་ཐོགས་མི་འདུག་མ་ད་མི་ཕ་ཆུང་ལ་འགྲོ་འདུག་འགྲོ་འདུག་དེ་དང་འདོད་ཞེ་དྲག་མེད། སོ་སོ་དང་འདོད་ཞེ་དྲག་བྱེད་ས་མེད་མཁན་དང་འདོད་ཞེ་དྲག་མེད་ས་གི་ཅིག་གི་ལས་འགུལ་བྱས་ན་དེ་སོ་སོའི་བློས་ནས་བློས་ཐུབ་ཀྱི་རེད། འཛིན་ནས་འཛིན་ཐུབ་ཀྱི་རེད། ད་སོ་སོའི་དང་འདོད་ཆེན་པོ་ཡོད་ས་གི་ཅིག་ཅ་ལག་ཡིན་ནའི་ལས་འགུལ་བྱས་ནས་དེ་མི་ལ་བློས་ཐུབ་ཀྱི་རེད། ཞེ་པོ་ཅིག་ཞིབ་འཇུག་དམ་འཛིན་བྱེད་དགོས། དང་འདོད་ཞེ་དྲག་མེད་མཁན་དེ་ད་བློས་བཞག་པ། མི་ཁྱི་ནས་ཁྱི་ཁྱི་ཁྱི་ནས་ཁྱི། ང་ལ་ཡོད་ན་ནི་ཡག་པོ་ཡོད། མེད་ནའི་ཁྱད་པར་མི་འདུག་འོ་ད་ཆོས་ཟེར་མཁན་དེ་ང་ཚོ་དེ་འདྲའི་བསམ་བློ་གཏོང་དགོས། ཡོད་ན་ནི་ཡག་པོ་ཡོད། མེད་ནའི་ཁྱད་པར་མི་འདུག་སུས་ཁྱི་ནས་ཁྱི། དེ་ལ་ཕན་ཡོན་གང་ཡང་མི་འདུག་དེ་ལས་ང་རང་གི་ནང་གི་རྟ་དེ་ཁྱི། དེ་ལས་ང་རང་གི་ནང་གི་ཁྱི་དེ་ཁྱི། འོ་དེ་འདྲའི་བསམ་བློ་བཏང་གི་འདུག་འོ་ད་དེ་གའི་དེ་གང་ལྟར་ཡང་ནི་བསླབ་མཁན་མེད་ནི་ཡོད་རེད། ཨ་ནི་གལ་ཆེ་ཤོས་དགེ་རྒན་དགེ་རྒན་ལབ་ནས་གལ་ཆེ་ཤོས་དེ་ཡོངས་འཛིན་དེ་ལ་ཡ་དགེ་རྒན་དེ་ལ་གཉིས་ཡོད་རེད། ནང་གི་ཡོངས་འཛིན་དང་ཕྱིའི་ཡོངས་འཛིན་ཡོད་རེད། དཔེར་ན་རྒྱལ་བ་རིན་པོ་ཆེ་འདྲ་བོ་ཡིན་ན་ང་རང་གི་ཕྱིའི་ཡོངས་འཛིན། ཕྱི་རོལ་ད་སོ་སོ་རྒྱུད་ཐ་དད་པ་བྱས་ནས་ད་ཅིག་ཙམ་རེད། ད་ནང་གི་ཡོངས་འཛིན་དེ་སོ་སོའི་རྒྱུད་ཀྱི་ང་ཚོ་ག་ལ་ག་ལབ་ཀྱི་དབྱིན་ཇི་ནང་ལ་ self discipline རེད། self discipline རང་ཚུགས་ཟིན་ཡ་དང་ཅིག་བག་ང་ཚོ་བག་ཡོད་པ་བྱེད་བ། སྤྱོད་འཇུག་ནང་སོང་བག་ཡོད་པ་བྱེད་དང་རང་ཚུགས་ཟིན་ཡ་དེ་སོ་སོའི་གི་ནང་གི་ཡོངས་འཛིན་གལ་ཆེ་ཤོས་དེ་རེད་བ། འོ་འདི་བྱེད་མ་ཆོག་པ་རེད་ཤག་ལབ་ནས་མཚམས་བཞག་ཅིག་འདི་བྱེད་དགོས་ཀྱི་འདུག་ལབ་ནས་བྱས་ཅིག་འདི་ཡོང་ཡ་འདི་གཙོ་བོ་འདི་བརྒྱ་ཆ་100་སོ་སོའི་ལག་པའི་ཐོག་ནས་ཡོང་གི་རེད་མ་གཏོགས། མི་གིས་ལབ་ཀྱི་རེད། མི་གིས་ལབ་པའི་ཁ་ཐུག་ལ་ཡ། ཆོས་ཀྱི་བྱིན་རླབས་ཆེ་དྲགས་ཞིག་ནི་ལག་པ་ཐལ་མོ་སྦྱར་བ་དང་མིག་ཆུ་བཏང་བ་ཡོང་གི་རེད་དེ། ཕར་འགྲོ་ན་ཐག་ཆོད་དེ་སོ་སོའི་སེམས་ལ་གང་དྲན་པ་དེ་ཐག་ཆོད། བྱས་ཙང་ད་འདི་གལ་ཆེ་ཤོས་ཆགས་ཀྱི་འདུག་སོ་སོའི་སེམས་ལ་གང་དྲན་པ་དེ་ཐག་ཆོད་དགོས་དུས་སོ་སོའི་སེམས་ལ་དྲན་པ་དེ་མ་ནོར་བ་ཅིག་དགོས། སོ་སོ་རང་ཉིད་རང་ཉིད་རང་ཉིད་ལ་ཡ་སྲུང་སྐྱོབ་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད་པ། དེ་མེད་ན། ད་ད་གིན་དེ་འདྲའི་གསུངས་ན་གསུངས་ད་གང་ཡིན་ན་ཅིག་སྔོན་མ་ང་རང་གི་དེ་ཡ་ཞིག་ལ་ཡ་མཚམས་ཤིག་ཕྱིན་པ་རེད། ཨ་ས་ལ་ཞིག་ཡོད། ཨ་ནི་མི་གཅིག་རླུང་འཚུབ་འཚུབ་རེ་བྱེད་ཀྱི་འདུག་ག་ལ་ཁ་ལག་བཟོས་ཏེ་གཅིག་རླུང་འཚུབ་འཚུབ་རེ་བྱེད་ཀྱི་འདུག་ང་ཚོ་ད་ཁ་ཤོ་དེ་ཉི་མ་དེ་བློ་སྦྱོང་ཁྲིད་བཞིན་པའི་སྐབས་སུ་དེ་མི་ཞིག་བློ་སྦྱོང་ཁྲིད་དེ་ཡོད་རེད། བློ་སྦྱོང་ཁྲིད་དེ་ཡོད་རེད། ད་ཉིན་གུང་ཁ་ལག་བཟོ་ཡ་ཅིག་ལ་ཡ་ཞེ་པོ་ཅིག་ཀུན་སློང་བཞེངས་ཡོད་ཀུན་སློང་འཚུབ་འཚུབ་རེ་བྱེད། ཨ་ཅག་དེ་འདྲའི་ཀུན་སློང་ད་གང་བྱེད་པ་མི་འདུག་བློ་སྦྱོང་ཁྲིད་ཚར་སོང་རེད། བློ་སྦྱོང་གང་ཡོང་ཆོག་པ་བློ་སྦྱོང་། བྱས་ཙང་ཁོང་ཁྲོ་ཟ་དུས་ཁོང་ཁྲོ་མ་ཟ་དུས་བློ་སྦྱོང་རྩ་ཆེན་པོ་རེད། ད་འདི་ང་ལ་གང་གུ་འདུག་ཟེར་ན། ད་ཁོང་ཁྲོ་ཟ་དུས་བློ་སྦྱོང་ག་རེ་བློ་སྦྱོང་རྒྱག་དགོས་བློ་སྦྱོང་ཟེར་ལབ། ད་འདི་ཁོང་ཁྲོའི་གཞན་དབང་སོང་བ་མ་གཏོགས་མི་སྡུག་ག་མ་རེད། མི་ཁོ་རང་སྡུག་ག་མ་རེད། བྱས་ཙང་དེ་འདྲ་ཡོང་གི་འདུག་སོ་སོའི་ཐག་གཅོད་སྟངས་འདི་ལ་ཡ། སོ་སོ་སོ་གི་བསམ་བློ་ཡག་པོ་ཞིག་མ་བཏང་བ་ཡིན་ན་ཐག་གཅོད་སྟངས་ཡང་འདི་ཡོང་གི་འདུག་ཁོང་ཁྲོ་ཟ་བའི་སྐབས་སུ་ལ་ཡ་ཆོས་ག་རེ་རྒྱག་པ་ཆོས་ལ་ཡ་ཡིན་ན། འོ་ད་ག་འདྲ་ཡིན། དགེ་རྒན་བསྟེན་པའི་ཐོག་ནས་ཨ་ནི་སོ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 ་རང་ཉིད་ཀྱི་དགེ་རྒན་འདི་ནང་གི་དགེ་རྒན་འདི་གལ་ཆེ་ཤོས་འདི་ཡག་པོ་ཞིག་ད་གང་ལ་འོང་ཐུབ། self discipline འདི་ཡག་པོ་བྱེད་ཐུབ་པ་ཡིན་ན་ཨ་ནི་རང་བཞིན་གྱི་ད་ཁོ་ཆགས་བསྡད་བྱུང་ཡོད། འོ་ཡག་པོ་ཆགས་བསྡད་བྱུང་ཡོད། འོ་དེ་ལ་ཡོད། འོ་ད་དེ་འཇམ་མགོན་བླ་མ་ག་ས་བྱམས་མགོན་ས་པཎ་གྱིས་ཀྱང་ད་ག་རང་གསུངས་འདུག་ད་ག་རང་ཡང་དབང་དུ་བྱེད་ན་དེ་བྱེད་ཡོད་རེད། ས་འདི་ནོར་བསྡད་ཡོད་རེད། འོ་དེ་རེད། ད་དེ་ནས་ད་དེའི་བར་དེ་རྩོམ་པར་དམ་བཅའ་བ་དེ་རེད་ཤག་རྩོམ་པར་དམ་བཅའ་བ་དེ་ཕལ་ཆེར་ད་རིང་ང་ཚོ་ཆ་ཚང་འགྲོ་གི་མ་རེད་དྲན་གྱི་འདུག་ངས་དེ་ང་ཚོ་ཚིག་གི་ཐོག་ལ་ཡ་ཁྱེད་རང་ཚོ་ཚིག་མ་ཤེས་པ་དེ་འདྲ་ཡོད་ན་ང་ཚོ་འདིའི་ཐོག་ལ་ཡ་ཚིག་དེ་ཤེས་པ་བཟོས། ད་ལྟ་ངས་ཁྱེད་རང་ཚོའི་ནམ་རྒྱུན་ཡོངས་གྲགས་ཀྱི་ཚིག་མ་ཡིན་པ་ཞིག་ཚིག་བཞི་ཅིག་དེ་ནས་ཡང་བསྒྲུགས་བཞག་ཡོད་པ། ཡང་འདི་བཞི་ནང་མེད་པ། ཡང་ཁྱེད་རང་ཚོ་ཡང་མཁྱེན་འདོད་ཡོད་པ་དེ་མེད་ན་ཁོ་དྲི་བ་གནང་ན་ཆོག་པ། འོན་ཏེ་རེད། ད་རྩོམ་པར་དམ་བཅའ་བའི་གཞུང་། རྩོམ་པར་དམ་བཅའ་བ་ལ་ཡོང་དུས་འདི་རེད། ད་གང་ལྟར་ཡིན། སོ་སོས་ཁས་ལེན་བྱེད་པ། དམ་བཅའ་བ་ལ་ཁས་ལེན་བྱེད་པའོ། ད་ཁས་ལེན་ག་རེ་བྱེད་ཀྱི་ཡོད། ངས་དེ་འདྲ་ཞིག་བྱེད་ཀྱི་ཡིན་ལབ་ནས་ཁས་ལེན་བྱེད་པ། རྩོམ་པར་དམ་བཅའ་བ། ད་ཁས་ལེན་ག་རེ་བྱེད་དགོས་ཡོད་རེད། ཁས་ལེན་བྱེད་དགོས་རྒྱུ་མཚན་ག་རེ་རེད། ད་ཡང་འདི་བྱས་འདི་བྱེད་ཡོད་རེད། འདི་ང་ཚོ་ཡང་ད་ལྟ་བར་དུ་ད་ལྟ་མཁས་པ་ཚོ་བསྟན་བཅོས་རྩོམ་སྟངས་ལ་ཡ། དང་པོ་དེ་མཆོད་བརྗོད་བྱས། གཉིས་པ་དེ་རྩོམ་པར་དམ་བཅའ་བ། འདི་བྱེད་སྟངས་ཀྱི་ལུགས་འདི་ལམ་ལུགས་སྲོལ་ཅིག་རེད་ཡ། ངས་དེ་འདྲ་ཅིག་རྩོམ་གྱི་ཡིན། ད་འདི་ད་དབྱིན་ཇི་ཚོ་ལས་འདུག་ཨ། ངས་དེ་རིང་དེབ་འདི་ནང་དེ་འདྲ་ཅིག་བྲིས་ཀྱི་ཡིན། འོ་དེ་ལ་ཡང་མདུན་གྲོས་ཅིག་བསྟན་དགོས། དེ་འདྲ་ཅིག་བྲིས་ཀྱི་ཡིན་ལ་འདི་རྩོམ་པར་དམ་བཅའ་བ། ངས་ཁས་ལེན་བྱས་པ། ད་ངས་འདི་བྲིས་ཀྱི་ཡིན་ཟེར་ཁས་ལེན་བྱས་པ། འདི་འདུག་ཨ་རེད། ཕྱི་ནང་གཉིས་ཀའི་འདི་འདུག་འོ་དེ་འདུག་འོ་ད་འདི་རེད། རྩོམ་པར་དམ་བཅའ་བ་རེད། འདི་ངས་དེ་འདྲ་ཞིག་བྲིས་ཀྱི་ཡིན་ལ་ནི་ཁས་ལེན་བྱས་པ། ད་འདི་ཁས་ལེན་བྱེད་ཀྱི་ཚིག་འདི་ག་རེ་རེད་ཟེར་ན། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། དཔལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་ཏེ། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ། རྩོམ་པར་དམ་བཅའ་བ་ངས་བཤད་ཀྱི་ཡིན་གསུངས་པ། ངས་གང་ཐུབ་ཐུབ་ཅིག་བཤད་ཀྱི་ཡིན། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ་གསུངས་པ། འོ་ད་འདི་ད་ང་ཚིག་འགྲེལ་བྱེད་ཡོང་དུས། ཚིག་དང་པོ་ནང་ནས། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་དོན་ལབ་ཡ་ནང་ནས་རྒྱལ་བ་ལབ་ཡ། ཚིག་དེ་ང་ཚོ་ནང་ནས་ཡོངས་གྲགས་བེད་སྤྱོད་བཏང་བ་ཅིག་ཡིན་པས། ཨ་ནི་གཉིས་པ་རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་ལབ་ཡ། རྒྱལ་སྲས་ལབ་ཡ་དེ་ཡང་ཡོངས་གྲགས་ཚིག་བེད་སྤྱོད་བཏང་བ་ཅིག་མ་རེད། དེ་ནང་བཞིན་ཅིག་སྐལ་ལྡན་ལབ་ཡ། འཇུག་ངོགས་ལབ་ཡ། འོ་ད་འདི་ངས་འདི་ཟུར་དུ་བཏོན་ཏེ་འགྲེལ་བཤད་ཞིག་བྱེད་པ་ཡིན། ད་འདི་རྒྱལ་བ་རྒྱལ་བ། ང་ཚོ་ནམ་རྒྱུན་ད་ཁ་ནས་ལབ་དུས་རྒྱལ་བ་རྒྱལ་བ་རེད་བ། དོན་དག་ལ་ཡ་རྒྱལ་བ། རྒྱལ་བ་ལབ་དེ་ད་དབྱིན་ཇི་ནང་ལ་Victoria Victoria Victoria ཟེར་ཞིག་དང་། འོ། རྒྱལ་ཁ་ཐོབ་པ། སོ་སོའི་གི་རྩེད་མོ་རྩེ་ནས་སོ་སོ་ཐོབ་ན་སོ་སོ་རྒྱལ་ཁ་ཐོབ་པ། རྒྱལ་ཁ་ཐོབ་པ་རྒྱལ་ལ། སོ་སོ་རྒྱལ་ཁ་ཐོབ་ན་སོ་སོ་རྒྱལ་ཁ་ཐོབ་ལ་ད་ཝི་ནར་ཆགས་པ། སོ་སོ་ཝི་ནར་ཆགས་པ། ཝི་ཊོ་རི་ཡ་ལ་འདི་རེད། བྱས་ཙང་ད་འདི་ད་ལྟ་འདི་རྒྱལ་བ་འདི་སུ་རེད། སངས་རྒྱས་བཅོམ་ལྡན་འདས་རེད། སངས་རྒྱས་བཅོམ་ལྡན་འདས་ག་རེ་ལས་རྒྱལ་བ། ག་རེ་ལས་ཝི་ནར་བྱེད་པ་རེད། ཝི་ནར་བྱེད་པ། ག་རེ་ལས་ག་རེ་ཐོབ་པ་རེད་ད་ང་ཚོས། འོ། དོ་དེ་བྱེད་ཡོང་དུས། བདུད་བཞིའི་དགྲ་ལས་རྒྱལ་བ་ཟེར། བདུད་བཞིའི་དགྲ་ལས་རྒྱལ་བ། དགྲ་དེ་ག་རེ་བཞག་བདུད་བཞི་དེ་བཞག་བདུད་བཞི་དེ་ག་རེ་རེད། ཕུང་པོའི་བདུད། འཆི་བདག་གི་བདུད། ཉོན་མོངས་པའི་བདུད། ལྷ་ཡི་བདུད་དེ་ལ། ཕུང་པོའི་བདུད་དེ་རགས་པ་དེ་ནི་ང་ཚོ་ད་ལྟ་ཟག་བཅས་ཉེར་ལེན་གྱི་ཕུང་པོ། སྡུག་བསྔལ་ན་ཆོག་ཆོག་ཅིག་ཚ་ཆོག་ཆོག་ཡོད་པའི་ཕུང་པོ་དེ་ལ་ཡང་ཕུང་པོའི་བདུད་རེད། དེ་ང་ཚོ་མེད་པ་བཟོ་དགོས་རེད། དེ་ང་ཚོའི་དགྲ་རེད། རེད་བ། གང་ཡིན་ཟེར་ན་ཅིག་ན་ཆོག་ཆོག་ཚ་ཆོག་ཆོག་དེ་ང་ཚོར་དགོས་ཀྱི་ཡོད་མ་རེད། དེ་ཡོང་བསྡད་ཡོད་རེད། དེ་བྱས་འདི་འདི་ཕུང་པོའི་བདུད་རེད། ཉོན་མོངས་པའི་བདུད་ལ་དེ་ང་ཚོའི་རྒྱུད་ལ་ཡོད་བསྡད་པའི་ཉོན་མོངས་དེ་དེ་ཡང་ང་ཚོའི་དགྲ་རེད། རེད་བ། ཨ་ནི་འཆི་བདག་གི་བདུད་ལབ་དུས་རང་དབང་མེད་པར་འཆི་བ། ཤི་སྙིང་འདོད་ཀྱི་ཡོད་མ་རེད་དེ་ཤི་བ། ཤི་སྙིང་མ་འདོད་བཞིན་དུ་ཤི་བ་འཆི་བདག་ཨ་ནི་ལྷའི་བུའི་བདུད་ལབ་དུས། སོ་སོ་ལ་གནོད་པ་སྐྱེལ་མཁན་མི་མ་ཡིན་གྱི་བདུད་ཁོ་རང་དབང་ཕྱུག་འདྲ་བོ། ད་བདུད་འདི་ལ་ཡ་ཕྲ་མོ་དང་རགས་པ་གཉིས་ཡོད། ད་ད་ལྟ་རགས་པ་དེ་ནི་བདུད་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་འདི་བཞི་སྤངས་ཚར་རེད། བདུད་བཞི་འདི་ཕར་སྤངས་ཚར་རེད། རེད་བ། འཆི་བདག་གི་བདུད་ལས་གྲོལ་བ་རེད། གང་ཡིན་ཟེར་ན། འཆི་བ་དང་སྐྱེ་བ་བྱས་ཡོད་མ་རེད། སངས་རྒྱས་ནི་སྐྱེ་བ་དང་འཆི་བ་གི་རྣམ་གཞག་ཡོད་མ་རེད། ཉོན་མོངས་པའི་བདུད་ལས་གྲོལ་བ་རེད། གང་ཡིན་ཟེར་ན་ཉོན་མོངས་ཆ་ཚང་སྤངས་ཚར་རེད་བ། ཨ་ནི་ཕུང་པོའི་བདུད་ལས་གྲོལ་བ་རེད། གང་ཡིན་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ལུས་འདི་ལ་ཡ་ཅིག་ཚེར་མ་ཅིག་ག་ལ་བ་ན་ཟུག་ཚ་ལ་དེ་འདྲའི་སྐད་ཆ་ཡོད་མ་རེད། ཨ་ནི་ལྷའི་བུའི་བདུད་ལས་གྲོལ་བ་རེད། གང་ཡིན་ཟེར་ན་མི་མ་ཡིན་གྱི་གནོད་པ་སྐྱེལ་ཐུབ་ཡ་ཁོ་རང་རེད་བ། སངས་རྒྱས་བཅོམ་ལྡན་འདས་མཛད་པ་ནང་ལ་ཡོད་བདུད་འདུལ་བའི་མཛད་པ་དེ་ག་ཚོད་གནོད་པ་སྐྱེལ་ག་ཡོད་དེ་ཚོ་གནོད་པ་སྐྱེལ་ཐུབ་ཡོད། འོ་ད་དེ་བདུད་བཞི་ལས་རྒྱལ་བ། སངས་རྒྱས་བཅོམ་ལྡན་འདས་བདུད་བཞིའི་དགྲ་ལས་རྒྱལ་བ། ཡིན་དུས་ཁོ་རང་ལ་རྒྱལ་བ་ཟེར། སངས་རྒྱས་རྒྱལ་བ་ལ་དེ་བདུད་བཞིའི་དགྲ་ལས་རྒྱལ་བ། འོ་དེ་རེད། ད་གང་ཅི་ཡང་ནི་བདུད་བཞི་དང་འཛིངས་ནས་ཐོབ་པ་རེད། སངས་རྒྱས་བཅོམ་ལྡན་འདས་བདུད་བཞི་དང་འཛིངས་ནས་ཐོབ། བདུད་བཞི་དེ་ཕམ་པ་རེད། སངས་རྒྱས་བཅོམ་ལྡན་འདས་ཐོབ་པ་རེད། བྱས་ཙང་རྒྱལ་བ། འོ་དེ་རེད། ད་རྒྱལ་སྲས་ལབ་དུས་རྒྱལ་བའི་སྲས། རྒྱལ་ལབ་དུས་ད་ནི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་རང་བྱས། སྲས་ལབ་དུས་ང་རང་ཚོ་འདི་ཡིན་པ། ནང་པའི་ཡོངས་གྲགས་ཁ་སྐད་ལ་ཡང་སྤུ་གུ་ལ་ཡང་ཨ་བ་དང་སྲས་ལབ་ཀྱི་འདུག་སྤུ་གུ་ཚོ་ལ་ཡང་སྲས་ལབ་ཀྱི་འདུག་སྲས་པོ་དང་སྲས་མོ། བུ་ལ་ཡང་བུ་མོ་ལ་ཡང་སྲས་མོ་ལབ་བྱས། བུ་ལ་ཡང་སྲས་ལབ་བྱས། རྒྱལ་སྲས། སྲས་མོ་ལབ་ཀྱི་འདུག་སྲས་ལབ་ཡ་དེ་ད་ག་རེ་སྤུ་གུ་དེ་འདུག་ཕྲུ་གུ། ད་རྒྱལ་བ་དེ་སངས་རྒྱས་བཅོམ་ལྡན་འདས་ཤག་དེའི་སྲས་དེ། སྤུ་གུ་དེ་ག་ལ་ན་རྩི་སྟངས་མ་འདྲ་བ་གསུམ་ཡོད་ད། སྐུ་ཡི་སྲས། གསུང་གི་སྲས། ཐུགས་ཀྱི་སྲས། ད་ང་ཚོ་ཡོངས་གྲགས་ཀྱི་མཐོང་སྣང་གི་ཕ་མ་གཉིས་ཀྱི་སྤུ་གུ་སྐྱེས་པའི་གི་སྲས་དེ་སྐུ་ཡི་སྲས། སྲས་སྒྲ་གཅན་འཛིན། སྲས་སྒྲ་གཅན་འཛིན་དེ་སངས་རྒྱས་བཅོམ་ལྡན་འདས་དང་ཡུམ་གྱུར་པ་རེད། ཨ་ནི་ཁོང་སངས་རྒྱས་བཅོམ་ལྡན་འདས་རྒྱལ་པོའི་ཁབ་ལ་བཞུགས་པའི་གནས་སྐབས་སུ་དམྱལ་བའི་རབ་ཏུ་མ་བྱུང་གོང་ནས་རྒྱལ་པོའི་ཁབ་ལ་བཞུགས་པའི་གནས་སྐབས་ལ་ཡང་བཙུན་མོ་ཁབ་ཏུ་བཞེས་ནས་དེ་ནས་སྲས་འཁྲུངས་པ་རེད། དེ་སྲས་དེ་སྐུ་ཡི་སྲས་སྒྲ་གཅན་འཛིན། ད་གསུང་གི་སྲས། ཉན་ཐོས་དང་རང་རྒྱལ་རེད། འདི་གང་ཡིན་ཟེར་ན་སངས་རྒྱས་བཅོམ་ལྡན་འདས་གསུང་གི་སྲས་ག་རེ་ཆགས་ལབ་ན། ཉན་ཐོས་དང་རང་རྒྱལ་གྱི་ཁོ་རང་ཚོ་གི་འདོད་དོན་སྒྲུབ་ཡ་དེ་ཐོབ་ཡ་དེ་ཉན་ཐོས་དང་རང་རྒྱལ་ག་འདྲ་ཆགས་པ་རེད། ཉན་ཐོས་ཀྱི་བྱང་ཆུབ། རང་རྒྱལ་གྱི་བྱང་ཆུབ་ག་འདྲ་ཆགས་པ་རེད། ད་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ལམ་སྟོན་གནང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས། བདེན་པ་བཞིའི་ཆོས་དེ་གི་གསུངས། དེ་གའི་དེ་ཉམས་ལེན་བྱས་ནས་ཨ་ནི་ཁོ་རང་ཚོ་ཉན་ཐོས་དང་རང་རྒྱལ་གྱི་བྱང་ཆུབ་ཐོབ་པ་རེད། ཉན་ཐོས་དང་བྱང་ཆུབ་ཀྱི་ཉན་ཐོས་དང་རང་རྒྱལ་གྱི་བྱང་ཆུབ་དེ་སངས་རྒྱས་ཀྱི་གསུང་ལ་བརྟེན་ནས་སྐྱེ་བ་ཡིན་ཙང་གསུང་གི་སྲས། རེད་བ། ཐུགས་ཀྱི་སྲས་ལབ་ཡོང་དུས། ད་འདི་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་འདོད་དོན་ངོ་མ་དེ། ག་ལ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་བཀོད་ཡ་དེ་མ་རེད། ཐར་པའི་གོ་འཕང་བཀོད་ཡ་དེ་མ་རེད། ཉན་ཐོས་དང་རང་རྒྱལ་གྱི་བྱང་ཆུབ་ལ་བཀོད་ཡ་དེ་མ་རེད། ཐར་པའི་གོ་འཕང་ལ་བཀོད་ཡ། ད་ཐར་པའི་གོ་འཕང་ལ་བཀོད་པའི་རྒྱུ་ཡོད་ནས་མེད་ནས་དེ་བྱང་ཆུབ་ཀྱི་སེམས། བ། བྱས་ན་བྱང་ཆུབ་སེམས་དཔའ་དེ་གི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་དེ་སངས་རྒྱས་དགའ་ཤོས་ཡོད་རེད། ཐུགས་མཉེས་ཤོས་ཡོད་རེད། བྱས་ཙང་ཐུགས་ཀྱི་སྲས། བྱང་སེམས། ད་འདི་གསུམ་གྱི་ནང་ད་ལྟ་རྒྱལ་སྲས་ལབ་ཡ་དེ་བྱང་ཆུབ་སེམས་དཔའ་ཅིག་ལ་གོ་དགོས་རེད། རྒྱལ་བའི་སྲས་ལ་བྱང་ཆུབ་སེམས་དཔའ་ཅིག་ལ་ཡ་རྒྱལ་བའི་སྲས་ཟེར། འོ་འདི། ད་སྐལ་བ་དང་ལྡན་པ། སྐལ་བ་དང་ལྡན་པ་ལབ་དུས། འདི་ཁོའི་སྐལ་བ་རེད། འདི་ངའི་སྐལ་བ་ལ་འདི་ང་ཚོ་ནང་པའི་ཁ་སྐད་སྐད་ཆ་ཡོད་པ། འདི་ཕྱེད་ཀ་ཁོའི་རེད། འདི་ངའི་ཐོབ་ཐང་ངའི་གི་ཐོབ་ཐང་རེད། འདི་ཁོའི་ཐོབ་ཐང་རེད། འདི་ངའི་སྐལ་བ་རེད། འདི་ཁོའི་སྐལ་བ་རེད་ལབ་དུས་སོ་སོའི་ཐོབ་ཐང་སྐད་ཆ་ཡོད་པ། སྐལ་བ་རེད། འདི་ངའི་ཐོབ་ཐང་རེད། འདི་ཁོའི་ཐོབ་ཐང་རེད་ཅེས་བཤད། རང་གི་ཐོབ་སྐལ། རང་གི་ཐོབ་སྐལ་དང་ལྡན་པ། སོ་སོ་ལ་ག་རེ་ཐོབ་ཀྱི་ཡོད། འདི་ལྡན་སོང་ན་ཐོབ་སྐལ་དང་ལྡན་པ་རེད། སྐལ་ལྡན་ལ་འདི་རེད། ཡིན་ནའི་ད་ལྟ་ལམ་གཙོ་རྣམ་གསུམ་ནང་གསུངས་བསྡད་པའི་གི་སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་སུ་ལ་འདི་སྐལ་ལྡན་འདི་ཐར་པ་འདོད་པ། ཐར་པ་ཐོབ་འདོད་མཁན་གྱི་གང་ཟག་འདི་གའི་དེ་ལ་ཡ་སྐལ་ལྡན་ལ་བྱེད། འདི་ག་རེ་སྐལ་བ་དང་ལྡན་པ་རེད་ལབ་ན་ཆོས་ཀྱི་བགོ་སྐལ་ལ་སྤྱོད་པའི་ལས་བཟང་པོ་དང་ལྡན་པ། འདི་རེད་ད། ང་ཚོས་ཆོས་བྱེད་ཡས་ཀྱི་གོ་སྐབས་བཟང་པོ་དང་ལྡན་པ། ཆོས་བྱེད་གོ་སྐབས་བཟང་པོ་ལྡན་པ་ལ་དེ་ཆོས་བྱེད་ཀྱི་གོ་སྐབས་ཚང་བ་ཙམ་ལ་མ་ཡིན་པ། སོ་སོའི་གི་ཆོས་བྱེད་ཀྱི་བསམ་བློ་གནས་ནས་ཆོས་བྱེད་པ་དེ་འདྲ་ཞིག་ལས་དང་། ཆོས་བྱེད་གོ་སྐབས་བཟང་པོ་ལྡན་པ་ཟེར་ན་ནི་ཏན་ཏན་བྱེད། ད་འཇུག་ངོགས་ལབ་ན་འགྲོ་ལམ། འཇུག་སྒོ། འཇུག་སྒོ་ལབ་ན་ད་འགྲོ་ལམ་འགྲོ་ས་གི་ལམ་ཁ་དེ་འགྲོ། ལམ་ལ་འཇུག་ལབ་ཡོང་དུས། ལམ་ལ་འཇུག་ལབ་ཡོང་དུས་ལམ་ལ་འགྲོ་ལབ་ཡོང་དུས། བ། བྱས་ཙང་འཇུག་ལབ་ཡོང་དུས་སྒང་ལ་འགྲོ་བ་དང་། ལས་ཀ་འགོ་བརྩམས་པ་དང་དེ་འདྲའི་སྐད་ཆ་འཇུག་ལབ་ཡོང་། བྱས་ཙང་འཇུག་ངོགས་ལབ་ཡོང་དུས་ངོགས་ལབ་ཡོང་དུས་འགྲོ་ལམ་གྱི་སྐད་ཆ། མཚམས་མཚམས་འཇུག་ངོགས་དེ་རྒྱ་མཚོའི་གི་འགྲམ་དེ་ག་ལ་ཡང་འཇུག་ངོགས་སྐད་ཆ་བཤད་ཀྱི་འདུག་ད་ད་ལྟ་དེ་འཇུག་ངོགས་དེ་འགྲོ་ལམ། འཇུག་སྒོ་ལབ་ཀྱི་འདུག་འཇུག་སྒོ་ལབ་ན་འགྲོ་ལམ། འགྲོ་ས་གི་ལམ་ཁ་དེ། འདི་སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་འདི། སྐལ་ལྡན་སྐལ་བ་དང་ལྡན་ཐར་པ་ཐོབ་འདོད་ཀྱི་སྐལ་བ་དང་ལྡན་པའི་གདུལ་བྱ་དེ་ཚོ་གི་འགྲོ་ས་གི་ལམ་ཁ་འདི་ངས་ཤེས་དགོས་གསུངས་འདུག་འོ་ད་འདི། ཚིག་འདི་ད་འདི་གའི་འདི་ནམ་རྒྱུན་ཡོངས་གྲགས་བེད་སྤྱོད་མ་བཏང་ཡིན་ཙང་འདི་ཟུར་ཅིག་བཏོན་པ་ཡིན། ཡང་ཁྱེད་རང་ཚོས་འདི་ནས་ཚིག་འདི་མ་མཁྱེན་པ་ཡིན་ན་ཚིག་འདི་ཐོག་བྱ་བ་ཡོད་པ་བྱས། དེ་ནས་ད་གིན་ཞུས་ཚར་བ་དེ་རེད། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ལབ་ཡས་དེ་ཚིག་འདི་དང་རིག་གཞུང་དང་དེ་འདྲ་ག་རེ་ཡིན་མིན་བྱ་བ་གནང་ན། འོ་དྲི་བ་དྲིས་ལན་སྐོར་དེ་ནས། ཡང་དྲི་བ་དྲིས་ལན་གྱི་ལས་རིམ་ཞུ་གི་ཡིན། དངོས་པོ་ནང་དྲི་བ་མི་འདུག་ང་ལ་དྲི་བ་ཡོད་ཞུ་ལན་བཏབ་གནང་རོགས། ཐོག་མ་དེ་ལ་དབང་ཕྱུག་བླ་མ་ལ་དྲི་ཞུ་ཡ། དབང་ཕྱུག་བླ་མ་ལ་དྲི་བ་ཡོད་ན་དྲི་བ་གནང་རོགས། ལགས་ཐུགས་རྗེ་ཆེ། ང་ལམ་གྱི་དེ་རིང་འདི་ལ་ད་ལྟ་དམིགས་བསལ་ད་ལྟ་གའི་དྲི་བ་བསམ་བློ་འཁོར་མཁན་ད་ལྟ་བྱུང་མ་སོང་། འདི་གཅིག་དེ་ལ་ཁ་སང་སྔོན་མའི་ད་ལྟ་ཅིག་དགེ་བཤེས་བསྟན་རྣམ་ལགས་ཀྱིས་ད་ལྟ་འདི་ཕུན་ཚོགས་ལགས་ཀྱིས་བཀའ་འདྲི་གནང་བ་ཅིག་ལ། ད་ལྟ་འདི་བྱང་ཆུབ་སེམས། སེམས་ཅན་ཐམས་ཅད་དོན་དུ་ངས། སངས་རྒྱས་ཐོབ་པ། སངས་རྒྱས་གོ་འཕང་ཐོབ་པར་ཤོག་ཅིག་ཟེར་ཅིག་ཟེར་བྱས་ན་དེ་བྱང་ཆུབ་སེམས་ཀྱི་སྒོམ་པ་དེ་རེད་ཟེར་བྱས་དེ་འདྲ་གསུངས་སོང་། ད་དེ་འདྲ་སྤྱིར་བཏང་ད་ལྟ་བྱང་ཆུབ་སེམས་སྒོམ་སྟངས་དེ་འདྲ་ད་མང་པོ་ཅིག་ད་གཙོ་ཆེ་གང་འདྲ་འདྲ་ཅིག་ཡོད་ན། ན་ད་འདིའི་དོན་ལས་སེམས་ཅན་ཐམས་ཅད་ཀྱི་བྱང་ཆུབ་དོན་དུ་ངས་བྱང་ཆུབ་ཐོབ་པར་བྱའོ་ཟེར་ཏེ། དེ་སྤྱིར་བཏང་ད་དེ་སྨོན་ལམ་ལྟ་བུ་དེ་ཅི་ལ་འགྲོ་གི་འདུག་ཨ་ནི་དེ་དེ་ཅི་ལ་ཡི་དམ་དེ་ལ་ད་བྱང་ཆུབ་སེམས་སྒོམ་སྟངས་ག་འདྲ་ད་དེ་གཙོ་ཆེ་ག་འདྲ་ཡིན་ན་དེ་འདྲ་ཅིག་ལ་ཅིག་བཀའ་སློབ་ཅིག་གནང་ཞུ་ཡས་ཡིན། ཨ་ནི་ད་གསུམ་དང་དྲི་བ་གཅིག་གཉིས་ཅིག་ཡོད་པས་དེ་ཡང་རྗེས་སུ་ད་སློབ་ཕྲུག་ཚོས་ད་སློབ་གྲྭ་ཚོ་ལ་ཅིག་མེད་པ་རེད་ན་དྲི་བ་མེད་པ་རེད་ན་དུས་ཚོད་ཅིག་ལྷག་སོང་ན་ད་ང་གོ་སྐབས་ཅིག་གནང་གནང་ཞུ་ཡས་ཡིན། ཐུགས་རྗེ་གནང་། ལགས་སོ། རེད། ད་བྱང་ཆུབ་ཀྱི་སེམས་ཉམས་ལེན་ན་ཡང་ན་བྱང་ཆུབ་ཀྱི་སེམས་ཐོབ་པར་ཤོག་ལབ་ཡས་དེ་དཔེར་ན་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་སྒྲོལ་བར་ཤོག་ལབ་ཡས་དེ་ང་ཚོ་ཚིག་ཙམ་མ་ཡིན་པ་བསམ་བློའི་ཐོག་ནས་ཡང་བསམ་བཏང་ན་ཞུ་བ། བསམ་བློའི་ཐོག་ནས་ད་དེ་འདྲ་རེ་བརྗོད་དང་དཔེར་ན་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་གྲོལ་ན་ག་འདྲའི་ཡག་པོ་ཡོད་རེད་ལབ་བརྗོད་པ་དང་། སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་གྲོལ་ན་ག་འདྲའི་ཡག་པོ་ཡོད། ད་འདི་སྨོན་ལམ་འདྲ་པོ་རེད། བསམ་བློའི་ནང་ལ་ཡ་སེམས་ཤུགས་སྐྱེ་གི་ཡོད་རེད་བ། འདི་ཁ་ཅིག་ཏུ་སྨོན་ལམ་རང་མ་རེད། ཁོ་ཚིག་ནས་མར་ལབ་ནས་ཁོ་ཡོང་ཤོག་ལབ་བསྡད་ཅིག་མ་རེད་བ། བསམ་བློའི་ནང་ལ་གོ་བསྡུར་བཏང་བྱས། དེ་འདྲའི་བྱུང་ན་ག་འདྲ་ཡག་པོ་རེད། སེམས་ཅན་ཐམས་ཅད་ལ་ཕར་ཚུར་ང་ཚོ་འཛམ་བུ་གླིང་འདི་ནང་ལ་དམག་འཁྲུག་ཅིག་མེད་ན་ག་འདྲ་ཡག་པོ་ཡོད་རེད་བ། མི་ཐམས་ཅད་གཅིག་གིས་གཅིག་ལ་ཡ་བརྩེ་བ་ཡོད་ན་ག་འདྲ་ཡག་པོ་ཡོད། དེ་འདྲ་མཚམས་མཚམས་བསམ་བློ་འཁོར་གི་རེད་བ། འོ་འདི་གས་ཀྱི་ད་ཐོབ་པར་ཤོག་ལབ་ཡ་བསམ་བློ་བཏང་སྟངས་འདི་འདྲ་འདྲ་པོ་རེད། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ལབ་ཡ་དེ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་ན་ག་འདྲ་ཡག་པོ་ཡོད། ཐོབ་ན་དཔེར་ན་ཚིག་ང་ཚོ་ཚད་མེད་བཞི་གི་སྐད་ཆ་བཤད་ཡོང་དུས་དེ་བསམ་བློ་བཏང་སྟངས་མི་འདྲ་བ་ཞིག་རེད་ཞུ་བ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཅི་མ་རུང་ག་འདྲ་ཡག་པོ་ཡོད། རེད་བ། ཨ་ནི་ཐོབ་པ་བདག་གིས་བྱ། ངེད་ཀྱིས་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པར་བྱེད་རྒྱུ། རེད་བ། ཨ་ནི་ཡང་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པར་གྱུར་ཅིག་གྱུར་ཅིག་ལབ་ཅིག་ད་འདི་སྨོན་ལམ་འདྲ་པོ་ཅིག་རེད། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པར་ཤོག་གྱུར་ཅིག་ལབ། ཐོབ་ན་ཅི་མ་རུང་། འོ་ད་འདི་སྨོན་ལམ་རྐྱང་པ་མ་ཡིན་པ། སེམས་ཀྱི་ནང་ནས་ཅིག་སེམས་ཤུགས་ཅིག་ཕྱིན། སེམས་ཅན་བསམ་སྟངས་ཀྱི་སེམས་ཤུགས་ཅིག་སླེབས་ཀྱི་ཡོད། འོ་ད་ དེ་གཅིག་རེད། ཨ་ནི་ད་བྱང་ཆུབ་ཀྱི་སེམས་འདི་ང་རང་ཚོ་ད་ཉམས་ལེན་བྱེད་ད་ན་ད་ལམ་ཁ་གཉིས་ཡོད་རེད་བ། ད་ལམ་ཁ་གཉིས། རྒྱུ་འབྲས་མན་ངག་བདུན་གྱི་ཐོག་ནས་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་སྟངས་ལམ་ཁ་གཅིག་དང་། བདག་གཞན་མཉམ་བརྗེ་གི་ཐོག་ནས་བྱང་ཆུབ་སེམས་ཉམས་ལེན་བྱེད་སྟངས་གཉིས་ཡོད་རེད་བ། ཡིན་ནའི་ད་ལྟ་ང་རང་ཚོ་ལམ་གཙོ་རྣམ་གསུམ་དང་འབྲེལ་བ་ཆགས་ཡོད་སྐད་ཆ་མ་བཤད་པའི་གནས་སྐབས་འདི་དང་འབྲེལ་བ་ཅན་སྟོན་པ་ཡིན་ན། གང་ལྟར་ཨ་ནི་གོམ་པ་དང་པོ་དེ་ངེས་འབྱུང་རེད་དོ། ངེས་འབྱུང་མེད་ན་བྱང་ཆུབ་ཀྱི་སེམས་ཡོང་ཐབས་ཡོད་མ་རེད་བ། ངེས་འབྱུང་ལབ་ཡ་དེ་ག་རེ་ལབ་ན། སོ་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 ལ་སྡུག་བསྔལ་གྱི་ཚོར་བ་སླེབས་ཏེ། སོ་སོའི་གི་སྡུག་བསྔལ་ངོ་འཕྲོད། སོ་སོའི་གི་སྡུག་བསྔལ་ཧ་གོ་ཡ་དེ་རེད། སོ་སོ་ལ་སྡུག་བསྔལ་སླེབས་ཡོང་དུས། སོ་སོའི་གི་སྡུག་བསྔལ་བསམ་བློ་བཏང་ཡོང་དུས་སོ་སོ་གི་སེམས་ལ་འགུལ་སྐྱོད་ཅིག་ཐེབས་ཀྱི་འདུག་ན། དེ་ནས་ཨ་ནི་གཞན་གྱི་སྡུག་བསྔལ་བསམ་བློ་བཏང་འགུལ་སྐྱོད་ཐེབས་པའི་ཆགས་ཀྱི། སེམས་ལ་འགུལ་སྐྱོད་ཐེབས་པའི་ཆགས་ཀྱི་རེད། སོ་སོའི་གི་སེམས། སོ་སོའི་གི་སྡུག་བསྔལ་མང་པོ་ཅིག་བསམ་བློ་བཏང་ནས་སེམས་ལ་འགུལ་སྐྱོད་ཅིག་ཐེབས་ཀྱི་མི་འདུག་ན། ཨ་ནི་གཞན་གྱི་སྡུག་བསྔལ་བསམ་བློ་བཏང་ནས་འགུལ་སྐྱོད་ཐེབས་པ་དེ་བཟོ་སྤྲོས་བྲལ་རེད་བ། བྱས་ཡོང་དུས་གོམ་པ་དང་པོ་དེ་ངེས་འབྱུང་དེ་ཡག་པོ་ཅིག་གོང་འཕེལ་བཏང་དགོས་ཡ་དང་། དེའི་ཐོག་ལ་ཡང་གོང་འཕེལ་དུ་ཆགས་དགོས་ཡ་དེ་གོམ་པ་དང་པོ་དེ་ཆགས་ཡོད། ལགས་སོ། ཐུགས་རྗེ་གནང་། ལགས་སོ། དབང་ཕྱུག་བླ་མ་ལ་ཐུགས་རྗེ་གནང་། ངས་ཀམ་བཀྲ་ཤིས་ལ་བཀྲ་ཤིས་ལགས། ཀམ་བཀྲ་ཤིས་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་ལགས། ང་འདི་བཀའ་འདྲི་ཞུ་དགོས་སོང་། ད་ལྟ་སྒྲིབ་པ་ཟེར་ཅིག་ཡོད་རེད་བ་ལ། ནམ་རྒྱུན་སྤྱིར་བཏང་ང་ཚོས་ཀྱི་ད་མང་ཆེ་འདི་ལ་ཤེས་བྱའི་སྒྲིབ་པ་དང་ཉོན་མོངས་ཀྱི་སྒྲིབ་པ། སྒྲིབ་པ་གཉིས་སུ་དབྱེ་གི་འདུག་ཡང་སྐབས་གཅིག་ལ་སྒྲིབ་པ་བཞི་ཟེར་དུས། ལས་ཀྱི་སྒྲིབ་པ། ཉོན་མོངས་པའི་སྒྲིབ་པ། ཤེས་བྱའི་སྒྲིབ་པ། ཨ་ནི་སྙོམས་འཇུག་གི་སྒྲིབ་པ་ཟེར་གྱི་འདུག་སྙོམས་འཇུག་གི་སྒྲིབ་པ་ཟེར་ན་ག་རེ་ཟེར་གྱི་ཡིན་ན། ལགས་སོ། སྙོམས་འཇུག་གི་སྒྲིབ་པ་ལབ་ཡ་དེ་འདི་རེད་ད། ད་ལྟ་ང་ཚོ་ད་འདོད་པའི་ཁམས་རེད་བ། ད་འདིའི་སྒང་ལ་ཡ་གཟུགས་ཀྱི་ཁམས་དང་གཟུགས་མེད་ཀྱི་ཁམས་ལ་གཉིས་ཡོད། གཟུགས་ཀྱི་ཁམས་ལ་སྐྱེས་བསྡད་མཁན་གང་ཟག་འདི་གའི་འདི་དུས་ཚོད་མང་ཤོས་འདྲ་པོ་ཅིག་ཁོང་ཚོ་ཏིང་ངེ་འཛིན་ལ་མཉམ་པར་བཞག་བྱས། ཏིང་ངེ་འཛིན་ལ་མཉམ་པར་བཞག་ནས་ཨ་ནི་འདིའི་བདེ་བ་མྱོང་བྱས། ང་ཚོ་ད་ལྟ་འདོད་ཡོན་ལྔ་ལ་ཡང་བདེ་བ་མྱོང་ནས་དུས་ཚོད་སྐྱེལ་གྱི་ཡོད་རེད། གཟུགས་སྒྲ་དྲི་རོ་རེག་བྱ་ལྔ། འདོད་ཡོན་ལྔ་ལ་བདེ་བ་མྱོང་དེ་ལོངས་སྤྱོད་དུས་ཚོད་སྐྱེལ་གྱི་ཡོད་རེད། དེ་ནང་བཞིན་གཟུགས་ཀྱི་ཁམས་ཀྱི་གང་ཟག་དེ་ཚོ་ཏིང་ངེ་འཛིན་ལ་ཡང་ཆགས་ཞེན་ཤུགས་ཆེན་པོ་ཡོད་པ་ཅིག་འདི་སྐྱིད་པོ་ཞེ་པོ་ཡོད་རེད། སེམས་ཞི་བདེ་ཡོད་པ་དང་སྐྱིད་པོ་ཞེ་པོ་ཡོད་དུས་དེ་ལ་མཉམ་པར་བཞག་ནས་དུས་ཚོད་སྐྱེལ། སྙོམས་འཇུག་ལ་འདི་རེད། ད་འདིའི་སྙོམས་འཇུག་དེ་འདྲའི་གི་སྒྲིབ་པ་འདི། སྙོམས་འཇུག་དེ་འདྲའི་སྐྱེ་ཡ་ལ་ཡ་གནོད་སྐྱེལ་མཁན་དེ་ལ་ཡ་སྙོམས་འཇུག་གི་སྒྲིབ་པ། དཔེར་ན་གོ་བདེ་བ་འདྲ་པོ་བྱས་ན་ང་ཚོ་རྣམ་གཡེང་འདི་འདྲ་པོ་བཞག་ན་འགྲིག་རྣམ་གཡེང་འདི་ཨ་ནི་མཉམ་པར་བཞག་ཡ་ལ་ཡ་སེམས་ཕར་གཡེང་ཚུར་གཡེང་བསྡད་ན་ཁོ་རྩེ་གཅིག་ཏུ་མཉམ་པར་བཞག་ཡ་དེ་ཡིན་མི་འདུག་འོ་ད་འདི་སྙོམས་འཇུག་གི་སྒྲིབ་པ་དེ་འདྲ་ཅིག་སྐྱེ་ཤེས་ཡོད་རེད་བ། འདི་ད་ང་ཚོ་ལ་ཡང་སྙོམས་འཇུག་གི་སྒྲིབ་པ་དེ་མཉམ་པ་རེད། ད་སྙོམས་འཇུག་སྒྲིབ་པ་ཡོད་ལབ་ན་འགྲིག་གི་འདུག་ད་གང་ལྟར་ཡང་ནི་སྙོམས་འཇུག་གི་སྒྲིབ་པ་ལབ་ན་ཏིང་ངེ་འཛིན་ཉིད་ལ་སྙོམས་པར་འཇུག་ཡ་ལ་ཡ་ཨ་ནི་གེགས་བྱེད་མཁན་གྱི་སྒྲིབ་པ་དེ་ལ་ཡང་སྙོམས་འཇུག་གི་སྒྲིབ་པ་ཟེར། ལགས་ལགས་སོ། སྐད་ཅིག་ལ་ད་ག་ནང་བཞིན་ཡང་དེ་སྒྲིབ་པ་བཞི་དེ་ལ་ཡང་གཞན་པ་བསྡུས་པ་ཅིག་འདུག་ཉོན་སྒྲིབ་ཤེས་སྒྲིབ་བྱས། ཡང་དེ་ནས་ཆགས་སྒྲིབ་དང་རྟོག་སྒྲིབ་ཟེར། ཆགས་སྒྲིབ་དང་རྟོག་སྒྲིབ་ཟེར་ན་ག་རེ་ཟེར་ཡིན་ན། ད་ཆགས་སྒྲིབ་དང་རྟོག་སྒྲིབ་དང་སྙོམས་འཇུག་སྒྲིབ་པ་ཁྱད་པར་ཞེ་དྲག་ཡོད་མ་རེད། ཨ་ལས། ཆགས་སྒྲིབ་དང་སྙོམས་འཇུག་སྒྲིབ་པ་འདྲ་པོ་རེད། ད་ལྟ་འདི་ལས་ཀྱི་སྒྲིབ་པ། རྣམ་སྨིན་གྱི་སྒྲིབ་པ། ད་འདི་སྒྲིབ་པ་གཙོ་བོ་དེ་ང་རང་ཚོ་སངས་རྒྱས་ལ་བར་ཆད་བྱེད་མཁན་གྱི་གེགས་གཙོ་བོ་སྒྲིབ་པ་དེ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་དེ་རེད། ད་འདི་མིན་པའི་གི་ལས་ཀྱི་སྒྲིབ་པ། རྣམ་སྨིན་གྱི་སྒྲིབ་པ། ཆགས་སྒྲིབ། རྟོག་སྒྲིབ། མོས་སྒྲིབ་ལབ་ཡ་དེ་འདྲ་ཡོད་རེད། ཨ་ནི་ད་ལྟ་སྙོམས་འཇུག་གི་སྒྲིབ་པ། འོ་འདི་གའི་དེ་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡ་ལ་གེགས་བྱེད་མཁན་གཙོ་བོ་དེ་སྐད་ཆ་མ་རེད། རང་རང་གི་དཔེར་ན་སྙོམས་འཇུག་གི་སྒྲིབ་པ་ད་གིན་ཞུས་པ་ནང་བཞིན་བྱས་ནས་ཏིང་ངེ་འཛིན་ལ་རྩེ་གཅིག་ཏུ་མཉམ་པར་བཞག་ཡ་བར་ཆད་བྱེད་མཁན་སྒྲིབ་པ་དེ་ལ་སྙོམས་འཇུག་གི་སྒྲིབ་པ་གཅིག་བྱས། ལས་ཀྱི་སྒྲིབ་པ་ལབ་ཡོང་དུས་དཔེར་ན་བྱང་སྒྲ་མི་སྙན་ལ་ཡ་སྐྱེ་འགྲོ་མཁན་གྱི་མི་དེ། དཔེར་ན་ལྷ་ཡུལ་ལ་ཡ་སྐྱེ་བསྡད་མཁན་གྱི་གང་ཟག་དེ་ཕ་གིའི་ལོངས་སྤྱོད་ཆེན་པོ་བྱས། ལོངས་སྤྱོད་ཆེན་པོ་ཡོད་དུས་ལོངས་སྤྱོད་དེ་གིས་སྐྱིད་པོ་ཞེ་པོ་མྱོང་ནས་ཆོས་བྱེད་ཡག་གི་བསམ་བློ་དེ་འདྲ་འཁོར་གྱི་ཡོད་མ། འདི་རྣམ་སྨིན་གྱི་སྒྲིབ་པ། འདི་ཁོ་རང་གི་ལོངས་སྤྱོད་མང་པོ་ཡོང་ཡ་དེ་ཁོ་རང་གི་སྐྱེ་བ་སྔ་མའི་ལས་བསགས་བཞག་པའི་རྣམ་སྨིན་རེད། རྣམ་སྨིན་དེ་གིས་ག་རེ་བྱེད་སོང་ལབ་ན་ཆོས་བྱེད་ཡ་ལ་ཡ་བར་ཆད་དང་གེགས་བྱེད་བྱེད། དེ་རྣམ་སྨིན་གྱི་སྒྲིབ་པ་འདྲ་པོ་ཆགས་ཡོད་རེད། ད་ལས་ཀྱི་སྒྲིབ་པ་ལ་དཔེར་ན་ང་རང་ཚོ་དམྱལ་བ་དང་ཡི་དྭགས་དང་དེ་འདྲ་སྐད་ཆ་བཤད་ཀྱི་ཡོད་རེད། དཔེར་ན་དམྱལ་བ་ལ་སྐྱེ་བསྡད་པ་དང་ཡི་དྭགས་ལ་སྐྱེ་བསྡད་པ་དེ་ཚོ་བྱས་ན་ཆོས་བྱེད་དགོས་བསམ་ནས་བྱེད་ཡ་གི་དུས་ཚོད་མེད་པ། བྱེད་པའི་དུས་ཚོད་མ་ཁོམ་པ། འོ་འདི་ག་རེ་བྱས་ནས་བྱུང་ལབ་ན་ཁོ་རང་སྐྱེ་བ་སྔ་མའི་ལས་བསགས་པའི་གི་དེ་གི་སྡུག་བསྔལ་གྱི་མནར་ཏེ་འདིའི་དབང་གིས་ཆོས་བྱེད་ཡ་གི་བསམ་བློ་མ་འཁོར་བ་ཡིན་དུས་འདིའི་ལས་འདི་ཡང་ཆོས་བྱེད་ཡ་ལ་ཡ་བར་ཆད་དང་འདི་ལས་ཀྱི་སྒྲིབ་པ། འོ་འདི་འདྲའི་འདྲ་པོ་ཅིག་གིས་སོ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 ་ལ་ཡ་མ་འདྲ་མ་འདྲ་ཅིག་སྒྲིབ་སྟངས་སྒྲིབ་ཚུལ་འདི་མ་འདྲ་མ་འདྲ་ཅིག་ཡོད་རེད། གང་ལྟར་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་འདི་རེད། ལགས་ལགས་སོ་དགེ་བཤེས་ལགས་ཐུགས་རྗེ་གནང་། ལགས་སོ། ལགས་སོ་ཀརྨ་པ་ལགས་ཐུགས་རྗེ་གནང་། དེ་ནས་ད་ལྟ་དྲི་བ་འདི་རྗེས་དྲི་བ་དེ་མ་ཞུས་སྔོན་ལ་ཡང་སློབ་ཕྲུག་ཚོ་དྲི་བ་ཡོད་པ་ཡིན་ན་སློབ་ཕྲུག་གསར་པ་ཁ་ཤས་ཕེབས་ས་རེད། ཁྱེད་རང་ཚོ་དྲི་བ་ཡོད་པ་ཡིན་ན་ནི་དེ་ང་ལ་དྲི་བ་ཡོད་ཞུ་བ་ལན་བཏང་རོགས་གནང་། ནས་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། ཕུན་ཚོགས་ལགས་དྲི་བ་ཡོད་ན་ཞུ་རོགས་གནང་། ཨ་ནི་བསམ་བློ་ག་རེ་འཁོར་སོང་། བླ་མ་འདི་བླ་མ་གལ་ཆེན་པོ་རེད་ལ། བླ་མ་གིས་ཆོས་གསུང་དུས་འོ་ལ་སངས་རྒྱས་ཡག་གི་ཅིག་ལམ་དང་ལམ་དང་སྟོན་རོགས། ཨ་ནི་སོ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 ་བྱས་ན་སྤུས་དག་འདྲ་བོ་ཅིག་སྤུས་དག་འདྲ་བོ་ཅིག་ཤེས་ཀྱི་ཡོད་མ་རེད་བསམ་གྱི་འདུག་ག་ཅིག་ན། དོན་དག་འདྲ་བོ་ཅིག་ཧ་གོ་གི་ར། སོ་སོ་ནི་first hand knowledge ཟེར་གྱི་ར། ཨ་ནི་བསམ་བློ་འཁོར་སོང་། ཨ་ལས་རེད། ད་འདི་ད་གིན་ཞུས་པ་ནང་བཞིན་བྱས་འགན་ཆེ་ཤོས་དེ་ནང་གི་ཡོངས་འཛིན་རེད་བ། ཡིན་ནའི་ཕྱིའི་ཡོངས་འཛིན་ལ་མ་བརྟེན་པ་ལ་འགྲོ་ས་ཡོད་མ་རེད་བ། ངས་ནམ་རྒྱུན་ཁོང་ཚོ་ཨིན་ཇི་ཚོ་ལབ་ཀྱི་འདུག So, འདི་ལབ་ཀྱི་ཡོད་པ། Inner teacher is most important. རེད་བ། Inner teacher is most important, but it depends on external teacher. སོ་སོ་inner teacher ཆགས་ཡོད་སླེབས་པ་ལ་ཡ། ང་ཚོ་གི་self discipline ཡག་པོ་བྱེད་པ་ལ་ཡ་discipline བྱེད་ས་གི་གནས་ཚུལ་དེ་མགོ་ཚོས་དགོས། Discipline བྱེད་ས་གི་གནས་ཚུལ་དེ་སོ་སོ་གཅིག་པུ་སོ་སོ་དེབ་ཀློག་པ་གཅིག་པུ་མགོ་ཚོས་ཀྱི་རེད་པས་ལབ་ན་ཁག་པོ་ཞེ་དྲག་རེད། དཔེར་ན་ང་རང་ཚོ་སྟོང་པ་ཉིད་ཀྱི་ལྟ་བ་སྐད་ཆ་བཤད་ཡོང་དུས་ད་ལྟ། སྟོང་པ་ཉིད་ཀྱི་ལྟ་བའི་སྐད་ཆ་བཤད་ཡོང་དུས་སོ་སོས་དེབ་ཀློག་ནས་སྟོང་པ་ཉིད་བསམ་བློ་བཏང་བ། མི་སུ་གཅིག་ལ་སྐད་ཆ་མ་དྲིས། བསམ་བློ་བཏང་བསམ་བློ་བཏང་བྱེད་ཡོང་དུས་ཏག་ཏག་ཅིག་རེད་ཀྱི་མ་རེད། ཨ་ནི་མི་མཉམ་དུ་ཕ་གིར་སྐད་ཆ་བཤད་སྐད་ཆ་བཤད་ནས་དེབ་ཀློག་མི་ཉམས་མྱོང་ཡོད་མཁན་མཉམ་དུ་འགྲན་བསྡུར་བྱེད། ཕ་གིར་སྐད་ཆ་བཤད་འདི་བྱེད་ན་སྡུག་སྡུག་བྱེད་ན་ཁོ་ཡང་ག་ལེ་ག་ལེ་ཆགས་ཡོང་གི་འདུག་འདི་བྱེད་ཡོང་དུས་གལ་ཆེ་ཤོས་སོ་སོས་ཀྱི་འདི་བྱས་འདི་རེད་དེ། སོ་སོས་ཀྱི་ཉམས་ལེན་བྱས་འདི་རེད་དེ། སོ་སོས་ཀྱི་ཉམས་ལེན་བྱེད་པ་ལ་སྔོན་ལ་ཉམས་ལེན་བྱས་འདི་ཤེས་དགོས་ཀྱི་རེད། ཤེས་པ་ལ་ཡང་དེབ་གཅིག་པུ་གིས་ཉམས་ལེན་བྱས་ཤེས་ཁག་པོ་རེད། དེ་ཡིན་དུས། Inner teacher is depend on, rely on the external teacher ལབ་དེ། དེ་འདྲ་རེད། ང་རང་ཚང་མ་དཔེ་འདྲ་བོ་ཅིག་བསམ་བློ་བཏང་ན་ད་ཁ་ལག་བཟོ་སྟངས་འདྲ་བོ་ཅིག་མི་ཤེས་ཤིག་ད་མི་དེས་ཁ་ལག་བཟོ་སྟངས་བསླབ་ན་ཁ་ལག་བཟོ་སྟངས་དེ་ཤེས་ཀྱི་ར། ཤེས་ཀྱི་ར། ཡིན་ན་ཡང་ཁ་ལག་བཟོ་སྟངས་དེ། མི་དེ་བཤད་རྒྱུ་དེ་ལ་དོན་དག་མང་པོ་ཡོད་ར། དོན་དག་དེ་ཚོ་ཚང་མ་ཤེས་ཀྱི་མ་རེད། ཁ་ལག་བཟོ་སྟངས་གཅིག་པོ་ཤེས་ཀྱི་ར། མ་བསླབ་ན་ཤེས་ཀྱི་ར། ད་དོན་དག་ལ་མཉམ་དུ་ལ་ཡོན་ཏན་མང་པོ་ཞིག་ཡོད་ར། འདི་འདི་བྱེད་དགོས་རེད། འདི་འདི་བྱས་དང་འདི་འདི་བྱེད་རྒྱུ་ཡོད་མ་རེད་ལ་དོན་དག་མང་པོ་ཡོད་ར། ལགས་རེད། ང་རང་ངོས་ནས་གསུང་མི་དགོས་ལ། ཨ་ལས། འདི་ཤེས་ཕ་གི་བསླབ་ནས་ང་ཚོ་ཤེས་ཡ་ལ་ཡ་འདི་འདྲ་ཡོད་ད། ཁ་ཤས་ཡང་ག་འདྲ་ཡང་ནི་ག་མཐར་ཐུག་འདི་སོ་སོས་ཉམས་ལེན་བྱེད་དགོས་ཀྱི་ཡོད། སོ་སོའི་ལག་ལེན་སྒང་ལ་སྐྱེལ་དགོས་ཀྱི་ཡོད་རེད། སོ་སོའི་ལག་ལེན་སྒང་ལ་སྐྱེལ་བ་ཡིན་ན་ཨ་ནི་སྐྱོན་མང་ང་ཡོང་གི་རེད། དྲི་བ་མང་ང་ཡོང་གི་རེད། དྲི་བ་ག་ཚོད་མང་ང་ཡོང་བ་དེ་ག་གི་ཨ་ནི་གྲ་སྒྲིག་ག་མང་ང་ཡོང་གི་རེད། ཁོ་ཡ་བཟོ་བཅོས་རྒྱག་ཡ་ལ་ཡག་ག་ཡོང་གི་རེད། དེ་ནས་ཁ་ཤས་འདི་ཡོད་རེད་བ། ཁ་སང་ཞུས་པ་ནང་བཞིན་བྱི་རིལ་མངར་མོ། ངས་བྱི་རིལ་མངར་མོ་ཟ་ནས་ད་བྱི་རིལ་འདི་མངར་མོ་ཞེ་དྲག་འདུག་ཁྱེད་རང་ལ་ལབ་པ་ཡིན་ན། ཁྱེད་རང་གི་མགོ་མངར་མོ་ག་འདྲས་ཡིན་མིན་ཁྱེད་རང་མ་ཟ་བར་དུ་མགོ་ཚོས་ཀྱི་མ་རེད་པ། དེ་ནས་ཁྱེད་རང་གིས་ཟ་ནས་གཞི་ནས་ཨ་ནི་ཕ་གི་བྱི་རིལ་མངར་མོ་འདུག་མགོ་ཚོས་ཀྱི་རེད། ཡིན་ནའི་ངའི་བསམ་བློའི་ནང་ལ་ཡ་ག་ཚོད་ཅིག་མངར་མོ་འཁོར་འདུག་འདི་ནང་བཞིན་ཁྱེད་རང་ལ་འཁོར་བའི་ངེས་པ་ཡོད་མ་རེད། འདི་ནས་ཁོ་འདི་རུ་བ་ད་གང་ལྟར་ཡིན་ནི། སྡོམ་བརྒྱབ་ནས་ལབ་པ་ཡིན་ན། ཕྱིའི་ཡོངས་འཛིན་མེད་པ་ཕྱིའི་དགེ་རྒན་མེད་པ་ལ་ཡང་འདི་འགྲོ་འདི་ཡོད་མ་རེད་ག་ས། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ཐོབ་ཐང་ཐོབ་ཐུབ་ས་གང་ཡོད་མ་རེད། དེ་བས་བླ་མ་མང་པོ་གིས་ཉམས་ལེན་གྱིས་སངས་རྒྱས་བཅོམ་ལྡན་འདས་ནས་ཀྱི་ད་ལྟ་བར་དུ་ཁོ་རང་ཚོ་གི་ཐག་ཆོད་ནས་གསུངས་བཞག་པ་རེད། སངས་རྒྱས་བཅོམ་ལྡན་འདས་མ་གཞི་སྦྱིན་པ་དང་། སངས་རྒྱས་བཅོམ་ལྡན་འདས་ཡིན་ནའི་སློབ་སྦྱོང་བྱས་ཡོད་ད། སངས་རྒྱས་བཅོམ་ལྡན་འདས་ང་ཚོ་གི་ཁོ་རང་རང་བྱུང་གི་འདི་ལབ་ཡོད་རེད། འདི་རང་བྱུང་གི་སྐྱེས་ཡོང་སྲིད་མ་རེད། འདི་སངས་རྒྱས་བཅོམ་ལྡན་འདས་རང་བྱུང་གི་སྐྱེས་པ་ཡིན་ན་ང་ཚོ་འདི་ཕལ་ཆེར་ཁོ་ཨེ་ཊར་ཁས་ག་ལབ་རེད། འཇིག་རྟེན་བྱེད་པ་པོ་ཁས་ལེན་མཁན་འདྲ་པོ་ཆགས་འདུག་ག། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་རྒྱུད་ལ་ཡང་སངས་རྒྱས་ཀྱི་རྒྱུ་དང་རྐྱེན་ཞིག་དགོས་རེད། རྒྱུ་དང་རྐྱེན་འདི་གཞན་དག་ཅིག་རྩ་ནས། དཔེར་ན་སངས་རྒྱས་འོད་སྲུང་གི་བསྟན་པ་དང་དེ་འདྲའི་སྐབས་ལ་ཡང་སློབ་སྦྱོང་མང་པོ་བྱེད་ཚར་མཁན་ཅིག་རེད་མ་གཏོགས། དེ་འདྲའི་སློབ་སྦྱོང་རྩ་བ་ཉིད་ནས་མ་བྱས་པ་དེ་འདྲའི་འཁྲུངས་ཡོད་མ་རེད། ལགས་སོ། ཨ་ནི་ག་རེ་ཟ་བ། འབོད་སྐུལ་ཅིག་ཞུ་བ་རེད་ག་ས། ནམ་རྒྱུན་དགེ་བཤེས་ལགས་ཆོས་གསུང་དུས་ལ་ཕལ་སྐད་ཏོག་ཙམ་མང་ཙམ་རྒྱག་ཞུ། ཨ་ལས། ངས་ད་ཕལ་སྐད་ག་ཚོད་ཐུབ་ཐུབ་རྒྱག་གི་ཡོད་ཀྱི་ཟེར། ཕལ་སྐད་གང་ལ་མ་ལས་སོང་ངས་འདི་ཨིན་ཇི་ཚིག་བླུག་ཡ་དེ་ཚོ་དེ་ཨིན་ཇི་ཚིག་བླུག་ཡ་དེ་ཚོ་གཙོ་བོ་བསམ་བློ་དེ་འདྲ་ཡིན། ད་ཕལ་སྐད་གང་ལ་མ་ཡང་དེ་ནས་མ་ལྕགས་ཤིང་མི་འདུག་ག་འདྲ་ཟེར་ང་བསམ་བསམ་བསམ་ཁོ་ཡིན་པ་འདི་གང་ཐུབ་ཐུབ་བྱེད་ཀྱི་ཡོད་ད་རེད་རེད་རེད། ལགས་སོ་ཐུགས་རྗེ་གནང་། ལགས་སོ་དཀོན་མཆོག་ལ་ཐུགས་རྗེ་གནང་། འདི་ནས་ལྷན་རྒྱས་གཞན་པ་ཚོ་དྲི་བ་ཡོད་ས་མ་རེད། བྱས་ཙང་དབང་ཕྱུག་བླ་མ་ལ་དྲི་བ་ཚང་མ་ཡོད་ས་མ་རེད། ཁ་ཡག་ཏུ་གོ་ན་དེ་ལ་ད་ལྟ་དགེ་བཤེས་ལགས་ད་དེ་ང་ད་ལྟ་དྲི་བ་གཉིས་ཤིག་ཞུ་ཡ་ཡོད། ད་དེ་དེ་གཉིས་ཏོག་ཙམ་གོ་ཐུབ་མི་འདུག་ད་ལྟ་དེ་སྟོང་ཉིད་ནང་ལ་བརྟེན་ནས་བཏགས་པ་དང་བརྟེན་ནས་བཞག་པ་ཟེར་གཉིས་ལ་དེ་དབྱེ་བ་འདྲ་ཞིག་ག་འདྲ་ཕྱེ་གི་ཡོད་ན། དེ་ལ་ཅིག་འགྲེལ་བཤད་ཅིག་གནང་ན་ཞུ་ཡ་ཡིན། ད་གཉིས་པ་དེ་ལ་ཁ་སང་སྔོན་མ་བཀའ་ཆོས་གནང་སོང་། ད་ལྟ་དེ་སྦྱིན་པའི་འཁོར་གསུམ་དེ་ལ་བཀའ་སློབ་གནང་སོང་། དཔེ་བྱས་ན་ད་སྦྱིན་པའི་འཁོར་གསུམ་མ་ཡིན་པ་བྱས་བྱས་དཔེ་བྱས་ན་ང་ཚོ་ད་སྔ་དྲོ་ཞོགས་པ་སྔ་པོ་ད་སོ་སོའི་ད་ཅིག་ནང་ལ་མཆོད་ཁང་ཟེར་ན་རེད། ཚོམས་ཆེན་ཟེར་ན་འདི་ནང་ལ་དཔེ་བྱས་ན་སྤོས་ཅིག་ཕུལ་བ་རེད། ཡིན་ན་ནི་སྤོས་དེ་ཡ་ག་བླ་མ་སངས་རྒྱས་ཚོ་མེད་པ་བྱས། སྤོས་ཡང་མེད་པ་བྱས། རང་ཡང་མེད་པ་བྱས་པ་རེད་ན། ད་ལྟ་དེ་ཨ་ནི་ད་ལྟ་དེ་སྤོས་ལ་ད་དམིགས་བསལ་སེར་སྣ་སེ་ཞེ་དྲག་ཅིག་སྤོས་ཆ་ཅིག་ལ་སྐྱེ་གི་མེད་འགྲོ། དེ་ཡིན་ན་ཡང་ད་དེ་ད་ཡང་ད་དེ་སྤོས་ཕར་སྤེལ་བྱས་མང་པོ་ཕར་ཕུལ་ཡས་དང་བླ་མ་དང་དེ་ཚོ་ད་ཡི་དམ་མཁའ་འགྲོ་ཆོས་སྐྱོང་དེ་ཚོ་མང་པོ་མང་པོ་ཡོད་ཅིག་ད་ལྟ་ཚང་ཡོད་ད་ནི་སོ་སོ་ཡང་དེ་འདུག་མཁན་ཡང་མང་པོ་ཡོད་པ་དེ་འདྲའི་ད་ལྟའི་བསམ་བློ་གཏོང་ཡས་དེ་ཚོ་ལ་ཏོག་ཙམ་གནོད་སྐྱོན་རྒྱག་གི་འདུག་ད་དེ་དེ་ཚོ་གཉིས་གོམས་འདྲིས་བྱས་ཏེ་ད་ཅིག་ད་བསམ་བློའི་ནང་ལ་འཁྱེར་དགོས་ཡོད་ན་དེ་ལ་ཅིག་བཀའ་སློབ་ཅིག་གནང་ན་ཞུ་ཡ་ཡིན། ཐུགས་རྗེ་གནང་། ད་གང་ལྟར་ཉིན་ད་ལྟ་ཡིན་ནའི་ང་རང་ཚོ་སྟོང་པ་ཉིད་ཀྱི་གནས་ཚུལ་ཐོག་ལ་ང་ཚོ་རང་སར་སློབ་སྦྱོང་བྱེད་ཡ་མང་པོ་ལྷག་བསྡད་ཡོད་རེད། ད་ལྟ་ཡང་ངས་མཐའ་དོན་དེ་ལ་ཡང་སྟོང་པ་ཉིད་ཤེས་པ་དེ་ག་འདྲ་ཞིག་གོ་དགོས་རེད་ལབ་ན། ག་ཚོད་ཅིག་སྟོང་ཉིད་བསམ་བཏང་བ་དེ་འདྲས་ཀྱི་བྱང་ཆུབ་སེམས་ཡིན་ནའི་རེད། སྙིང་རྗེ་ཡིན་ནའི་གོང་འཕེལ་འགྲོ་དགོས། ག་ཚོད་ཅིག་སྟོང་ཉིད་བསམ་བཏང་བ་ཡིན་ནའི་དེ་འདྲས་ཀྱི་ཕྱག་མཆོད་འབུལ་བྱེད་ཡ་དང་དེ་འདྲས་བྱེད་ཡ་ལ་ཡང་རྒྱུ་མཚན་དང་དགོས་པ་མང་བ་ཡོད་པ་ཅིག་འོ་འདི་བར་དུ་འགྲོ་དགོས་ཀྱི་ཡོད། དེ་འདྲས་ཅིག་སླེབས་སོང་ན་ཨ་ནི་སྟོང་ཉིད་ལ་གོ་བ་གང་འཚམ་ཅིག་ཆགས་ཡོད་རེད་བ། ད་འདི་ག་འདྲས་སླེབས་ཀྱི་རེད་ལབ་ན། ད་བརྟེན་ནས་བཏགས་པ་དང་བརྟེན་ནས་བཞག་པ་གཉིས་ཀྱི་བསམ་བློ་ཤུགས་ཆེན་པོ་བཏང་ཡ་རེད། དཔེར་ན་རོ། ད་ལྟ་ཡང་ངས་འདི་རེད་བ། ང་སྐྱིད་པོ་དགོས་ཀྱི་འདུག་ང་བདེ་པོ་དགོས་ཀྱི་འདུག་ང་བདེ་པོ་དགོས་ཀྱི་ཡོད་ན། ཨ་ནི་རྒྱུ་རྐྱེན་ག་རེ། རྒྱུ་རྐྱེན་མེད་པ་ལ་ང་བདེ་པོ་དེ་ཐོབ་ཐུབ་མ་རེད། ཨ་ནི་རྒྱུ་རྐྱེན་ག་རེ་འདུག་ལབ་ན། ཨ་ནི་རྒྱུ་རྐྱེན་དེ་ད་གང་ཅི་ཕྱག་མཆོད་འབུལ་བྱས་སོང་ན་དེའི་གི་རྣམ་སྨིན་དེ་སོ་སོ་དེ་འབྲེལ་བ་ཡོང་གི་འདུག་ལབ་དུས་རྟེན་འབྲེལ་གྱི་བསམ་བཏང་གི་ཡོད་རེད་བ། བརྟེན་ནས་བཏགས་ག་ས་བརྟེན་ག་ས། བརྟེན་ནས་བྱུང་བའི་གི་རྟེན་འབྲེལ་གྱི་བསམ་བཏང་གི་ཡོད་རེད་བ། རྟེན་འབྲེལ་བསམ་བློ་བཏང་ཡོང་དུས་ད་དེ་སྟོང་པ་ཉིད་ཡིན་པ་བསམ་བཏང་འདུག་བྱས་ཙང་སྟོང་པ་ཉིད་བསམ་བློ་བཏང་ཡོང་དུས་མེད་མེད་ང་ཡང་མེད་ཡང་ནས་ཅིག་མཆོད་མེ་ཕུལ་ས་ཡང་མེད་ཟེར་ལབ་ཀྱི་ཡོད་རེད། དེ་འདུག་ཡིན་ནའི་ཡོད་ལུགས་ཡོད་སྟངས་དེ་ཁོ་རང་གི་ངོས་ནས་གྲུབ་པའི་ཡོད་པ་མེད་པ། རྒྱུ་དང་རྐྱེན་ལ་བརྟེན་ནས་ཡོད་པ་ཞིག་ཡིན་པ་མ་གཏོགས། རྒྱུ་རྐྱེན་འཛོམས་ཙམ་གྱིས་ཡོད་པ་ཞིག་ཡིན་པ་མ་གཏོགས། ཁོ་རང་གི་རྒྱུ་རྐྱེན་ལ་རྩ་བ་ཉིད་ནས་ལྟོས་མ་དགོས་པར་རང་དབང་གི་ཐོག་ནས་བྱུང་བཞག་པ་དེ་མེད་པ། སྟོང་པ་ཉིད་བསམ་པ་ཡིན་ན་འདི་བསམ་བཏང་དགོས། ས་རྒྱུ་རྐྱེན་ལ་ལྟོས་པ་ག་ཚོད་ཅིག་ཤུགས་ཆེ་བ་བསམ་བཏང་བ་དེ་ག་ཚོད་ཀྱིས་རྒྱུ་རྐྱེན་དེ་གྲུབ་སྙིང་འགྲོ་གི་རེད། རྒྱུ་རྐྱེན་ག་ཚོད་གྲུབ་སྙིང་འགྲོ་བ་དེ་ག་ཚོད་ཀྱིས་ཕྱག་མཆོད་འབུལ་བྱེད་ཡ་དང་བྱང་ཆུབ་ཀྱི་སེམས་སྒོམ་ཡ་དང་སྙིང་རྗེ་སྒོམ་ཡ་དེ་རང་བཞིན་གྱིས་ཤུགས་ཆེ་ཡ་ཡོང་གི་རེད། ད་དེ་གང་བྱེད། ཕན་ཐོགས་པ་ཞིག་འགྲོ་གི་རེད་མ་གཏོགས་གནོད་པ་ཞིག་རྩ་བ་ཉིད་ནས་འགྲོ་གི་མ་རེད། སྟོང་པ་ཉིད་ཀྱི་གནས་ཚུལ་དེ་ཇི་མ་ཇི་བཞིན་ཅིག་སོ་སོ་གི་བསམ་བློའི་ནང་སླེབས་པ་ཡིན་ན། འོ་འདུག་ཅིག་རེད། བྱས་ཙང་ད་ལྟ་འདི་དྲི་བ་གཅིག་ལ་བརྟེན་ནས་བཏགས་པ་དང་བརྟེན་ནས་བཞག་པ་གཉིས་ཀྱི་ཁྱད་པར་འདི། ད་མིང་དང་རྟོག་པ་རེད། མིང་དང་རྟོག་པ། བརྟེན་ནས་བཏགས་པ་ལབ་ཡོང་དུས། དཔེར་ན་ཤར་ཕྱོགས་དང་ཤར་རི་དང་ཤར་ཕྱོགས་ལབ་ཡ་དེ། ནུབ་ཕྱོགས་ལ་བརྟེན་ནས་ནུབ་ཕྱོགས་འདི་བསྡད་ཡོད་ཙང་དེ་ལ་བརྟེན་ནས་ཕ་གི་ཤར་ཕྱོགས་ལབ་ནས་བསམ་བློའི་ནང་ལ་ཡང་ཤར་ཕྱོགས་ལབ་ནས་བསམ་བློ་འཁོར་བ་དེ་ལ་བརྟེན་ནས་བཏགས་པ་བྱེད་པ། ཨ་ནི་ང་ཚོས་ཤར་ལབ་ནས་མིང་གིས་བཞག་པ་དེ་ཡང་ག་འདྲ་བཞག་པ་རེད་ལབ་ན། ནུབ་ཕྱོགས་དེ་ནུབ་དེ་ཡོད་ཙང་ནུབ་དེ་ལ་བརྟེན་ནས་ཨ་ནི་ཕ་གི་ཤར་ལབ་ཡ་གི་མིང་དེ་བཞག་པ། བྱས་ཙང་གཅིག་ལ་མིང་བཞག་པ་ཡིན་ནའི་མིང་གཅིག་བཏགས་པ་ཡིན་ནའི་རེད། དཔེར་ན་མིང་གཅིག་བཏགས་པ་ལ་ཡ་སྔོན་དང་པོ་ག་པ་ལ་རག་ལས་ཀྱི་ལབ་ན་བསམ་བློ་དེ་མིང་དེ་བཏགས་དགོས་བསམ་པའི་བསམ་བློ་ཞིག་སླེབས་ཀྱི་འདུག་མིང་དེ་བཏགས་དགོས་བསམ་པའི་བསམ་བློ་དེ་སླེབས་པ་ལ་བརྟེན་ནས་མིང་དེ་བཏགས་ཀྱི་འདུག་མིང་དེ་བཏགས་པ་ལ་བརྟེན་ནས་དེ་ག་རང་ཆགས་ཀྱི་འདུག་ར། ཅོག་ཙེ་ལབ་ཡའི་མིང་དེ་དང་པོ་བཟོས་ཡོང་དུས། ཅོག་ཙེ་ལབ་ཡའི་མིང་དེ་བཏགས་དགོས་བསམ་པའི་བསམ་བློ་འཁོར། འདི་ལ་བརྟེན་ནས་ཨ་ནི་འདི་ཅོག་ཙེ་རེད་ཤག་ལབ་ནས་མིང་ཅིག་བཏགས། ར། ད་ཅོག་ཙེ་རེད་ཤག་ལབ་ནས་མིང་ཅིག་བཏགས་ཡོང་དུས་མི་ཕར་ཕྱོགས་ངོས་བལྟས་ནས་ཅོག་ཙེ་རེད་ཤག་མིང་འདི་ལ་བརྟེན་ནས་ཅོག་ཙེ་ཡིན་པ་ཧ་གོ། མི་གཞན་ཅིག་བལྟས་ནས་མིང་འདི་ལ་བརྟེན་ནས་ཅོག་ཙེ་ཡིན་པ་ཧ་གོ་ཡོང་དུས་འདི་བརྟེན་ནས་བཞག་པ་ལབ་ཡ་དེ་ད། བརྟེན་ནས་བཞག་པ་ལ་མིང་ལ་བརྟེན་ནས་ཡོད་པ་ཞིག་ཆགས་ཡོང་དུས་མིང་ལ་བརྟེན་ནས་བཞག་པ། ད་བརྟེན་ནས་བཏགས་པ་ལབ་ཡོང་དུས། མིང་ལ་བརྟེན་ནས་བཞག་ཡག་དེ་ག་འདྲས་བཞག་གི་འདུག་ལབ་ན། ཁོ་རྣམ་རྟོག་གི་དབང་གིས་སོ་སོའི་གི་རྣམ་རྟོག་གི་དབང་གིས་རྒྱུ་མཚན་མང་པོ་ཞིག་བསམ་བློ་བཏང་ནས་དེ་བཏགས་བཞག་པ་དེ་འདྲའི་ཙམ་ཅིག་རེད་མ་གཏོགས། ཁོ་རང་མིང་འདི་དང་བསམ་བློའི་ནང་གང་ཡོད་པ་དེ་དེ་རང་གི་ངོས་ནས་གྲུབ་པའི་གི་སོ་ལིཌ་གི་ཡོད་པ་དེ་མ་ཆགས་པ་བྱས། རྣམ་རྟོག་གི་དབང་གིས་ཡོད་པ་ཞིག་ཆགས། འདི་ཕ་གི་བཏགས་བཏགས་པ་ནང་བཞིན་གྱི་ནི་ཕ་གི་ཡོད་པ་ཆགས་ཡོང་དུས་མིང་འདི་བཞག་པ། ད་འདི་བརྟེན་ནས་བཏགས་པ་བརྟེན་ནས་བཞག་པ་གི་འདི་འདྲའི་འདྲ་ཅིག་རེད། ཕན་ཐོགས་རེ་བྱུང་སོང་། ལགས་སེ་ཐུགས་རྗེ་ཆེ་གནང་ཞེས་ལགས། ལགས་སོ། ཕན་ཐོགས་བྱུང་སོང་། ལགས་སོ། ལགས་སོ་ཐུགས་རྗེ་ཆེ་གནང་། ལགས་སོ། ལགས་སོ་དབང་ཕྱུག་བླ་མ་ལ་ཐུགས་རྗེ་ཆེ་གནང་། འདི་ནས་ལྷན་རྒྱས་གཞན་པ་ཚོ་དྲི་བ་ཡོད་ཞེས་ཕལ་ཆེར་ཡོད་ས་མ་རེད། དེ་ལན་བཏང་ན་ཡང་མི་འདུག་བྱས་ཙང་དགེ་བཤེས་ལགས་དེ་མཚམས་འཇོག་ཞུ་གནང་ཡིན། ལགས་སོ། ཨ་ནི་ཚང་མ་ཐུགས་རྗེ་ཆེ་གནང་། ཡོངས་སུ་འདུ་བ་རིན་པོ་ཆེ་ལས་དེ་གོང་ནས་གོང་ནས་གོང་དུ་འཕེལ་བར་ཤོག་སྤྱན་རས་གཟིགས་དབང་བདུད་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་པར་ཤོག་ཡངས་པའི་ཡུལ་གྲུ་སྤྱི་དང་འགྲོ་རྣམས་ཆོས་འབྱོར་བདེ་སྐྱིད་འཚོ་བ་དང་། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དེ་ཀུན་ཆེད་དུ་དགེ་བ་ཐམས་ཅད་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་ཞེས། བདག་ཡིད་དགེ་བའི་རྩ་བ་འདི་ཀུན་ཀྱང་། ཟིན་བྲིས་ཇི་བཞིན་རབ་ཏུ་བསྔོ་བར་བགྱི། ལགས་སོ། ཨ་ནི་ཚང་མ་ཐུགས་རྗེ་ཆེ་གནང་། ལགས་སོ། དེ་རིང་བདུན་ཕྲག་གི་ནང་ཆོས་ཟིན་ཐོ་དེ་ཚང་མ་ཞུ་ཡི་ཡིན། ཨ་ནི་སློབ་ཕྲུག་ཚོ་རྗེས་མ་རེས་གཟའ་ཉི་མའི་གི་བདུན་ཕྲག་རྗེས་མའི་རེས་གཟའ་ཉི་མ་ལ་མཇལ་ཆོག་ང་ཚོའི་གི་འཛིན་གྲྭའི་བི་ཌིའོ་རི་ཀོར་ཌིང་ཚང་མ་Online Buddhism གི་ YouTube channel ནང་ལ་ཡོད་རེད། ཁྱེད་རང་གི་ YouTube ནང་གི་ All Buddhism ཞེས་བྲིས་གནང་བ་ཡིན་ན་དེ་གཟིགས་རེད། དེ་ཞུ་སོང་ཚོ། ཚང་མ་ལ་བདུན་ཕྲག་རྗེས་མའི་རེས་གཟའ་ཉི་མ་མཇལ་ཆོག་བཀྲ་ཤིས་བདེ་ལེགས།